གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་ནས་སྙན་སེང་ཞུ་བ་ནང་བཞིན། སོག་སྟག་སྒྲ་གཅན་ཟེར་དེ་སུ་ཡིན་མིན་དང་། སོག་སྟག་སྒྲ་གཅན་གྱི་ཕོ་བྲང་ངམ་མཁར་རྫོང་ག་བ་ཡོད་མེད་ལ་སོགས་པ་དང་། དེ་ག་ནང་བཞིན་སོག་སྟག་སྒྲ་གཅན་གྱི་དམག་གི་འཕོ་འགྱུར་ཟེར་དགོས་ར་ག་དང་ཞང་འགུར་ཟེར་དགོས་རེད། དེ་འདྲའི་དང་འབྲེལ་བའི་སྐོར་ལ་ཕྲན་བུ་ཅིག་ཞུ་ཡ་ཡིན། ཁ་སང་སྔོན་མ་བྱས་ནས་ངས་པར་རིས་ཁ་ཤས་ཅིག་བཏང་ཡོད། དེ་ཡིན་དུས་ངས་པར་རོ་དེ་ར་ལ་རྩ་དེ་མ་དེ་ཤེས་ཀྱི་མི་དེ་ཚོ་དེ་མ་སོང་ནས། ཁ་དོག་པར་རིས་དེ་ཚོ་དང་འབྲེལ་བ་མཐུད་པའི་ཐོག་ནས། དེ་ཚོ་གཞི་ལ་བཞག་པའམ་དེ་ཚོ་ལ་མིག་གིས་ལྟ་བཞིན་ལྟ་བཞིན་མ་ངོ་སྤྲོད་དང་འགྲེལ་བཤད་ཅིག་ཞུ་ཡ་ཡིན། དེ་རིང་ང་ཚོས་ལེ་ཚན་དང་ལེའུ་དང་དེ་འདྲའི་གི་དབྱེ་བ་འདྲ་བོ་ཕྱེ་མ་དགོས་པ་བྱས་ནས། ས་ཁྲ་དེ་དང་པར་རིས་དེ་ཚོ་ལྟ་བཞིན་ལྟ་བཞིན་མ་ངོ་སྤྲོད་ཅིག་ཞུ་གི་ན་བསམས་སོང་། ས་ཁྲ་དང་པོ་དེ་ལ་བལྟས་པ་ཡིན་ན། སོག་སྟག་སྒྲ་གཅན་གྱི་ཕོ་བྲང་ཟེར་ནས་ཡི་གེ་བྲིས་བཞག་ཡོད། ས་ཁྲ་ཁོ་རང་གི་ནང་ལོགས་ལ། དེ་ག་ནང་གི་རྟགས་རྒྱག་གི་ཡོད། རྟགས་མང་པོ་ཡོད་པའི་ནང་ལོགས་ནས་དམར་རྟགས་འདྲ་བོ་ཅིག་ཤར་འདུག་བ། དམར་པོ་ཅིག་གོར་གོར་ཅིག་སྒང་བུ་གི་བཟོ་འདྲ་ཅིག་ཡོད་ས་དེ་སོག་སྟག་སྒྲ་གཅན་གྱི་ཕོ་བྲང་ཡོད་ས་དེ་རེད། ས་ཆ་དེ་ག་བ་རེད་ཟེར་ན། ད་སྤྱིར་བཏང་ནས་བཤད་པ་ཡིན་ན། སོག་པོ་རྒྱལ་ཁབ་ཟེར་ཡ་དེ་ཆགས་བསྡད་ཡོད་རེད། སོག་པོ་གི་རྒྱལ་ཁབ་དེ་ལ་ད་ལྟའི་ཆ་ལ་ཞིང་ཆེན་21དང་རྫོང་ཁག་330ཐམ་པ་ཡོད་རེད། དེ་གི་ནང་ལོགས་ནས་ད་ལྟ་སོག་སྟག་སྒྲ་གཅན་གྱི་ཕོ་བྲང་དཀར་པོ་ཡོད་ས་དེ། སྦོ་གར་ཞིང་ཆེན་འབར་ཡིན་རྫོང་ཟེར་ན་དེ་ཁོངས་གཏོགས་ཆགས་བསྡད་ཤག་སོག་པོ་དང་རྒྱ་ནག་གི་སྲིད་འཛིན་རིམ་པའི་ས་ཁོངས་ཀྱི་དབྱེ་བ་བྱས་ཡོང་དུས་འདི་ཚོ་ལ་ཕལ་ཆེར་ཞིང་ཆེན་ཟེར་ལབ་ཀྱི་མེད་འགྲོ་བསམ། དབྱིན་ཇི་གི་ནང་ལོགས་ལ་ཡང་སི་ཊེ་ཊི་དང་པི་རོ་ཝིན་སི་པི་རོ་ཝིན་སི་མ་རེད། དེ་འདྲའི་ཁ་ཁ་འདུག་བ། དེ་ལྟར་རྒྱ་གར་དང་ཨ་རི་འདི་ཚོ་མངའ་སྡེ་བྱས། རྒྱ་ནག་དང་སོག་པོ་འདི་ཚོ་ལ་ཞིང་ཆེན་ཟེར་ནས་ལབ་ན་བལྟས་ཚེ་འཚམ་པོ་ཡོད་ས་རེད་བསམ་སོང་། སོག་པོ་གི་རྒྱལ་ས་ཨོ་ལན་བཱ་ཏུར་ནས་ཕར་ནུབ་ཕྱོགས་སུ་སོང་བ་ཡིན་ན་ཀི་ལོ་མི་ཊར་220ཙམ་ཡོད་རེད་ཟེར་གྱི་འདུག་གང་དུ་ཡོད་མེད་ག་བ་ཡོད་མེད་ཀྱི་དབང་དུ་བྱས་པ་ཡིན་ན་དེ་བྱས། ག་དུས་ཙམ་ཅིག་ལ་དེའི་མཁར་དེ་བཞེངས་པ་རེད་ཟེར་ལབ་པ་ཡིན་ན། ཕྱི་ལོ་1601གི་ལོ་ལ་འགོ་བཙུགས། 1617གི་ལོ་ལ་མཇུག་ལེགས་པར་གྲུབ་པ་འདུག་སེ་ཅིག་ཆགས་བསྡད་ཤག་ད་ཕོ་བྲང་དེ་གི་ཆགས་ལུགས་ཆགས་སྟངས་འདྲ་ཁོ་རང་གི་ཆ་ཤས་འདྲ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ནས་ལབ་པ་ཡིན་ན། སོག་སྟག་སྒྲ་གཅན་ཁོ་རང་གི་ཕོ་བྲང་ཟེར་ན་རེད། གཟིམ་ཁང་ཟེར་ན་རེད། དེ་དང་ཨ་ནི་ཕྱག་མཆོད་པ་ཕུལ་ས་གི་ལྷ་ཁང་། དེ་ག་ནང་བཞིན་ཤེས་བྱ་ཡོན་ཏན་སྦྱང་ས་གི་དཔེ་མཛོད། སློབ་སྦྱོང་བྱེད་ས་གི་སློབ་གྲྭ། དེ་ཚོ་ཚང་མ་མཉམ་དུ་ཡོད་པའི་ཕོ་བྲང་ཅིག་ཆགས་བསྡད་ཡོད་རེད། ད་དེ་གི་པར་དེ་དེ་པར་རིས་གཉིས་པ་དེ་ནང་ལ་བལྟས་ཡ་ཡིན་ན་དེ་རྒྱང་རིང་པོ་ནས་བརྡབ་ཡོང་མཁན་གྱི་པར་ཅིག་རེད། ད་དེང་སང་གྱང་རོ་ཆགས་བསྡད་ཡོད་རེད་བ། ད་དེང་སང་ཚན་རིག་པ་ཟེར་ན་རེད། དེང་སང་གི་ཉམས་ཞིབ་བྱེད་སྟངས་ཀྱི་ཐོག་ནས་བལྟ་ཡོང་དུས། ཨ་ནི་གྱང་རོ་དེ་གི་མཐའ་འཁོར། ཡང་ན་ཕོ་བྲང་དེ་གི་མཐའ་འཁོར་ལ་ཡང་ཨ་ནི་ཁང་པ་དང་། སྦ་ཕུག་རྒྱས་ལ་སོགས་པ་ད་དེ་འདྲ་གི་རྗེས་ཤུལ་ཧ་ཅང་གི་མང་པོ་ཡོད་བསྡད་པ་འདུག་སེ་ཅིག་རེད་ཤག་དེ་ལ་བརྟེན་ནས་ཨ་ནི་སྐབས་དེ་དུས། སོག་སྟག་སྒྲ་གཅན་གྱི་ཕོ་བྲང་དཀར་པོ་དེ་ཁོ་རང་གཅིག་པོ་གཅིག་དེ་འདྲ་མ་ཡིན་པ་ཨ་ནི་གྲོང་ཁྱེར་འདྲ་བོ་གཅིག་གི་དབུས་སུ་ཡོད་བསྡད་པ། མཐའ་འཁོར་ལ་མི་ཧ་ཅང་གི་མང་པོ་ཡོད་བསྡད་པ། ཨ་ནི་གྲོང་ཁྱེར་ཆགས་ཤུལ་དེ་གི་བཟོ་བཀོད་ལ་བལྟས་ཡ་ཡིན་ན་ཡང་། གནའ་བོའི་ཀ་ར་ཀོ་རམ་གྲོང་ཁྱེར་གྱི་བཟོ་བཀོད་དང་ཧ་ཅང་གི་འདྲ་བོ་ཡོད་བསྡད་པ་ཅིག་རེད་ཟེར་ནས་འདུག་སེ་ལབ་ཀྱི་འདུག་ཀ་ར་ཀོ་རམ་གྲོང་ཁྱེར་ཟེར་དེ། ད་ལྟ་ང་ཚོ་གངས་རི་ཆེན་པོ་ཀ་ར་ཀོ་རམ་ཟེར་ཅིག་བོད་དང་རྒྱ་གར་དང་ཤིན་ཅང་དང་པ་ཀི་སི་ཐན་འདི་ཚོ་གི་ ས་མཚམས་གཅིག་ཡོད་རེད་བ། དེ་ལབ་གི་ཡོད་མ་རེད། སོག་ཡུལ་ལ་ཀ་ར་ཀོ་རམ་ཟེར་ཡག་གི་ས་ཁུལ་ཅིག་ཟེར་ན་རེད། སྔོན་མ་ཡིན་ན་གྲོང་ཁྱེར་ཅིག་འདུག་བ། སོག་པོ་གི་རྒྱལ་ཐོག་མང་པོའི་རིང་གི་རྒྱལ་ས་བྱས་བསྡད་མཁན། དེ་འདྲའི་གི་ད་སོག་པོ་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ས་གནད་འགག་ཧ་ཅང་གི་ཆེན་པོ། གྲོང་ཁྱེར་ཆེན་པོ་ཡོད་བསྡད་པ་འདུག་སེ་བྱས་འདུག་ད་ལྟ་གི་སོག་སྟག་སྒྲ་གཅན་གྱི་ཕོ་བྲང་ཡོད་ས་དེ་དང་ཞེ་དྲག་བར་གི་མི་འདུག་ཐག་ཉེ་བོ་རེད་ཤག་ད་དེ་ཧ་ཅང་སྐད་གྲགས་ཆེན་པོ་རེད། ཀ་ར་ཀོ་རམ་གྲོང་ཁྱེར་ཟེར་དེ། འོ་དེ་གི་བཟོ་ལྟ་འདྲ་བོ་ཅིག་བྱུང་ཤག་ཟེར་ནས་འདུག་སེ་བཤད་གི་འདུག་བ། དེ་ནས་མཁར་རྫོང་ཡོད་ས་དེ་ནས་ཚུར་བརྩིས་པའི་མི་ཊར་200། མི་ཊར་200་ཟེར་ན་རིང་པོ་གང་ཡང་མ་རེད། དེ་འདྲའི་ཅིག་གི་ས་ལ་ཨ་ནི་རྡོ་རིང་ཅིག་འདུག་ཟེར། རྡོ་རིང་དེ་ད་ལྟའི་ཆ་ལ་གྲ་མ་ཉམས་གྲུ་མ་ཆད་པ་ཡོད་བསྡད་པ། རྡོ་རིང་དེ་གི་ངོས་སུ་བོད་ཡིག་གི་ཡིག་ཕྲེང་སྟར་པ་48་དང་སོག་ཡིག་གི་ཡིག་ཕྲེང་སྟར་པ་23། རྡོ་ལ་ཕར་བརྐོས་ཀྱི་འདུག་ཟེར། ད་དེ་གི་རྡོ་རིང་དེ་ད་ནི་ངས་གཞུག་ལ་པར་ཅིག་བཏང་ཡིན་པ། དེ་གི་ཟུར་བཞི་ལ་པར་བཞི་ཡོད་པའི་ནང་ལོགས་ནས་རྡོ་རིང་ཡོད་ས་ཅིག་འདུག་པ་དེ་རེད། རྡོ་རིང་དེ་གི་འཁྲིས་ནས་སོག་སྟག་སྒྲ་གཅན་གྱི་ཕོ་བྲང་ལ་ཕར་པར་རྒྱག་འདུག་པ། རྡོ་རིང་དེ་ངོས་ཀྱི་ཡི་གེ་གི་ནང་དོན་ཞིབ་ཕྲ་ཤོད་མི་དགོས་པ་བྱས་ནས། གཙོ་བོ་འདྲ་བོ་དེ་སོག་སྟག་སྒྲ་གཅན་ཁོ་རང་གི་མི་རྩ་མི་རྒྱུད། ཨ་ནི་རུས་རྒྱུད་དང་མཆེད་ཁུངས་ལ་སོགས་པ་ཁྱིམ་རྒྱུད་ཀྱི་ལོ་རྒྱུས་དང་བཅས། དེ་ནས་མང་བ་འདྲ་བོ་དེ་སོག་སྟག་སྒྲ་གཅན་ཁོ་རང་གི་ཕོ་བྲང་དཀར་པོ་དེ་ག་དུས་བཞེངས་ཡོད་པ། ག་འདྲས་ཅིག་བཞེངས་ཡོད་པ། དེ་གི་ཅིག་དགོས་པ་རྒྱུ་མཚན་དང་། བཞེངས་ལུགས་བཞེངས་སྟངས་དང་བཀོད་པ་འདྲ་བོ་ག་འདྲས་ཡོད་པ་དེ་རྡོ་ལ་བརྐོས་ཀྱི་འདུག་ཟེར། དེ་རེད། ད་འོ་ན་སོག་སྟག་སྒྲ་གཅན་ཟེར་དེ་སུ་རེད་ཟེར་ནས་ལབ་པ་ཡིན་ན། ད་ཡོད་ཀྱི་སོག་པོ་ལོ་རྒྱུས་སྤྱི་དང་ཡང་སྒོས་མཁར་ཤུལ་འདི་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་མང་ཆེ་བ་ཅིག་གི་ནང་ལོགས་ལ། རྒྱལ་སྲས་སོག་སྟག་སྒྲ་གཅན་འདུག་སེ་བྱས་བྲིས་ཀྱི་འདུག་དེ་ནས་རྒྱས་པ་འདྲ་བྲིས་ཡོང་བ་ཡིན་ན། ཆོག་ཏུ་ཧོང་ཐའི་ཇི་ཟེར་ནས་བྲིས་ཀྱི་འདུག་དེ་ནས་ཁ་ཤས་ཀྱིས་ཏོག་ཙམ་རྒྱས་པ་བྲིས་ཀྱི་མེད་འགྲོ། ཐུ་མེ་ཁཱན་ཆོག་ཏུ་ཧོང་ཐའི་ཇི་ཟེར་ནས་འདུག་སེ་བྲིས་ཀྱི་འདུག་ཡོངས་གྲགས་ལ་སོག་སྟག་སྒྲ་གཅན་ཟེར། སོག་སྟག་སྒྲ་གཅན་ཟེར་དེ་ཡོངས་གྲགས་ཆེ་རེད་ཤག་གོང་གི་པར་རིས་གཉིས་པ་ཅིག་འདུག་བ། གློག་བརྙན་ནས་པར་རྒྱག་ཡོང་བ་དེ། ཁོ་རང་ཚོ་གི་སོག་སྟག་སྒྲ་གཅན་ཟེར་གི་གློག་བརྙན་ཅིག་འཁྲབ་ཡོད་རེད། ཕལ་ཆེར་1940་དུ་བ་ལོ། ང་ཚོ་བོད་ས་མ་ཤོར་བའི་སྔོན་ནས་འཁྲབ་ཡོད་དོ་ཅིག་རེད་ཤག་ད་དེ་གི་ནང་ལོགས་ལ་བོད་པ་ལ་དམའ་འབེབས་འདྲ་བོ་དང་ཅིག་མཐོང་ཆུང་ཟེར་ན་མི་འདུག་དེ་གི་བཟོ་འདྲ་བོ་དགའ་རོགས་མཐོང་ཡ་འདུག་ཡིན་ན་ཡང་དེ་སྐད་དེ་སོག་པོ་སྐད་ཡིན་ཙང་ང་ཚོས་ཞིབ་ཕྲ་ཅིག་ཧ་གོ་མི་འདུག་གློག་བརྙན་དེ་གི་མིང་ལ་སོག་སྟག་སྒྲ་གཅན་ཟེར་ནས་ཁོ་ཚོས་བྲིས་ཀྱི་ཡོད་རེད། དེ་རེད། ང་ཚོ་བོད་ཀྱི་ལོ་རྒྱུས་བཤད་ཡོང་དུས། སོག་སྟག་སྒྲ་གཅན་ཟེར་བྲིས་མཁན་དེ་ཚོ་གིས་ཆོག་ཏུ་ཟེར་དང་ཆོག་ཏུ་དཔོན་ཟེར་དེ་ཞེ་དྲག་གླེང་གི་མ་རེད། གླེང་བ་ཡིན་ན་ཡང་དེ་གཉིས་མི་གཅིག་ཡིན་པ་དེ་གསལ་པོ་དེ་འདྲ་ཡོད་མ་རེད། རྒྱ་སྔ་བ་ལ་སོགས་པ་ད་འདི་ཚོ་དུས་མཉམ་འདྲ་བོ་ཆགས་ཀྱི་ཡོད་རེད་བ། འདི་ཚོ་གི་གཡས་གཡོན་གྱི་དབུས་ཕྱོགས་ཀྱི་མཁས་པ་ཚོའི་གསུང་གི་ནང་ལོགས་ལ། ཆོག་ཏུ་དཔོན་དང་། ཆོག་ཏུ་ཧོང་ཐའི་ཇི་དང་ཨ་ས་ལང་དང་དེ་འདྲ་མ་གཏོགས་ཡང་སོག་སྟག་སྒྲ་གཅན་ཟེར་དེ་བེད་སྤྱོད་བཏང་ཡོད་མ་རེད། ཁམས་དང་ཨ་མདོ་གི་ཕྱོགས་ཀྱི་སྐབས་དེ་དུས་ཀྱི་རྒྱལ་རབས་ལོ་རྒྱུས་དེ་ཚོ་བལྟས་ཡ་ཡིན་ན་སོག་སྟག་སྒྲ་གཅན་ཟེར་ཡ་དེ་མང་པོ་ཞིག་བེད་སྤྱོད་བཏང་ཡོད་རེད། དེ་བྱེད་དུས་ཐོག་མར་དེ་ཚོ་ག་འདྲ་ཡིན་ཧ་གོ་ཡ་ཏོག་ཙམ་ཁག་པོ་ཡོད་རེད། ལོ་རྒྱུས་མང་པོ་ལྟ། དེ་སྐབས་ཀྱི་ལོ་རྒྱུས་མང་པོ་མར་གདན་ལ་སྟེང་ལྟ་ཡོང་དུས། ཨ་ནི་ག་ལེ་ག་ལེ་ཆོག་ཏུ་དཔོན་ཟེར་དེ་དང་སོག་སྟག་སྒྲ་གཅན་ཟེར་དེ་ཚོ་གཅིག་ཡིན་པ་དེ་ག་ལེ་ག་ལེ་ཧ་གོ་ཡོང་འདུག་གང་ལྟར་མི་གཅིག་རེད་དེ་ཡོད་རེད། ཆོག་ཏུ་དཔོན་ཟེར་ན་རེད། ཆོག་ཏུ་ཧོང་ཐའི་ཇི་ཟེར་ན་རེད། ཨ་ནི་སོག་སྟག་སྒྲ་གཅན་ཟེར་ན་རེད། ཁོ་རང་མི་གཅིག་རེད། ཨ་ནི་དེ་གི་དམག་ལ་ཆོག་ཏུའི་དམག་སོག་སྟག་སྒྲ་གཅན་གྱི་དམག་འོ་འདུག་སེ་བྱས་ནས་ལབ་བསྡད་ཅིག་ད་ལྟའི་ལོ་རྒྱུས་མང་པོ་མར་གོང་འདྲ་བལྟས་ཡ་ཡིན་ན་ནི་དེ་ཚོ་གཅིག་ཡིན་པ་དེ་ག་ལེ་ཧ་གོ་གི་འདུག་དེ་ནས་བོད་པ་གིས་སོག་སྟག་སྒྲ་གཅན་ཟེར་ནས་ ག་འདྲས་སེ་ལབ་པ་རེད་ཟེར་བ་ཡིན་ན། ད་ང་རང་གི་བསམ་ཚུལ་ལ་བྱས་པ་ཡིན་ན་ཚོགས་ཏག་ཏག་ཅིག་ཟེར་དེ་སྒྲ་ཟུར་ཆག་དེ་སྒྲ་ཇི་བཞིན་དུ་དང་པོ་མི་ཚོའི་ཁ་ནས་ལབ། ལབ་པ་དེ་ཡིག་ཐོག་ལ་བྲིས་ཡོང་དུས། ཨ་ནི་ང་ཚོ་བོད་ཡིག་གི་ནང་ལོགས་ལ་གོ་དོན་ཡོད་བསྡད་པའི་གི་དག་ཆ་བེད་སྤྱོད་བཏང་། ཚོགས་ཟེར་ཡ་དེ་སོག་པོ་ཁོ་རང་མི་རྒྱུད་སོག་པོ་ཡིན་ཙང་དེ་སོག་པོ་འདྲ་བ་ཅིག་ཡིན་ནོ་ཤར་ནས་སོགས་ཟེར་བྲིས། ཏག་ཏག་ཅན་ཟེར་ཡ་དེ་ནི་ཏ་ཁྲ་ཅན་ཟེར། ཏ་དང་ར་ཏ་བཏགས་ཏ་བྲིས། ཨ་ནི་རྗེས་མ་དེ་ཁྲ་ཁྲ་བྲིས་ནས། དེ་འདྲ་བོ་ཅིག་གོ་ནས་ད་ཕར་དེ་འདྲའི་འདྲ་བོ་ཅིག་ཡིན་ནོ་ཤར་ནས་བྲིས་རྒྱག་མཁན་དེ་འདྲ་མང་པོ་ཡོད་རེད། སོག་པོ་གི་རྒྱལ་སྲས་རཱཇ་པཱལ་ཟེར་འདུག་བ། དེ་སོག་པོ་སྐད་རེད། ར་དང་ཆ་དང་ཕ་གོ་དོན་ཁོ་རང་ཡོད་མ་རེད། ཡིན་ན་བོད་པ་གི་དེ་སྒྲ་དེ་གོ་འོང་དུས་བོད་ཡིག་ནང་ལ་ར་ཆ་ཕ་ཟེར་བྲིས་ཡོད་རེད་བ། ར་ཟེར་དུས་ར་ལུག་གི་ར། ཆ་ཟེར་དུས་སྒོ་ཁྱི་གི་ཁྱི། ཕ་ཟེར་ནས་འཕགས་པ། འོ་དེ་གི་དག་ཆ་བྲིས་ན་ནི་རཱཇ་ཕ་ཟེར་བྲིས་ཡོད་རེད། དེ་ནང་བཞིན་གྱི་ཚོགས་ཏག་ཏག་ཅན་ཟེར་དེ་ཚོགས་ཏ་ཁྲ་ཅན་ཟེར་ནས་འདུག་སེ་བྱས་ནས་བྱུང་མེད་འགྲོ་བསམ་གི་ཡོད་རེད་ད། ཡིན་ན་ཡང་ཁམས་ཕྱོགས་ཀྱི་རྒན་རབས་མང་པོ་དང་ལོ་རྒྱུས་རྙིང་པ་མང་པོ་ནང་ལོགས་ལ་ཨ་ནི་སོག་ཏ་ཁྲ་ཅན་ཟེར་བྲིས་པ་དང་འགྲེལ་བཤད་ལ་ཡང་སོག་པོའི་དམག་རྟ་ཁྲ་ཁྲ་ཞོན་མཁན་དེ་འདྲའི་ཚོགས་ཅིག་ཡོང་ནས་བཙོང་ངོ་བསྲེག་གསུམ་བྱས་པ་རེད་ཟེར་གི་ངག་རྒྱུན་འདྲ་བོ་ཅིག་མ་ཚང་མས་བཤད་བསྡད་ཀྱི་འདུག་བ། གཅིག་བྱས་ན་སྐབས་དེ་དུས་རྟ་ཁྲ་ཁྲ་ཞོན་མཁན་མང་པོ་ཅིག་ཡོང་བ་མིག་གིས་དངོས་སུ་མཐོང་ནས་ཨ་ནི་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་ཡ་ཡོད་རེད་བ། དང་པོ་དེ་མིག་གིས་མངོན་སུམ་མཐོང་ནས་ཨ་ནི་གཅིག་གིས་གཅིག་ནས་བརྒྱུད་ནས་མར་ཡོང་མཁན་ཅིག་ཡིན་ན་ཁོ་ཚད་མ་ཆགས་བསྡད་ཡོད་རེད་བ། བྱས་ཙང་གང་ལྟར་ངས་ཁ་ཚོན་ད་བཅད་མི་ཕོད་དེ། ཨ་ནི་སོག་ཏ་ཁྲ་ཅན་གྱི་གློག་བརྙན་སོག་པོ་རང་གི་སྐབས་དེ་དུས་གལ་ཆེན་པོ་བརྩིས་ནས་རྒྱལ་ཁབ་ཀྱི་ཐོག་ནས་གློག་བརྙན་བཟོས་བཞག་པ་དེ་གི་ནང་ལོགས་ལ་ནི་སོག་ཏ་ཁྲ་ཅན་ཏག་ཏག་ཅན་ཡིན་ན་རེད། ཧོང་ཐའི་ཇི་སུ་ལབ་པ་ཡིན་ན་དེ་དང་ཨ་ས་ལ་སུ་གང་གི་རྟ་ཁྲ་ཁྲ་ཞོན་པའི་གི་སྐོར་དང་དེ་འདྲའི་གློག་བརྙན་ནང་ལ་མཐོང་ཡ་མི་འདུག་ཞིབ་ཕྲ་ནི་ངས་གློག་བརྙན་ལ་བལྟས་ནས་ཞུ་ཐུབ་ཡ་མི་འདུག་གོ། དེ་སོག་སྐད་རེད་ཤག་མ་གཏོགས་དབྱིན་ཇིའི་གི་སབ་ཊའི་ཊལ་འདྲ་བོ་ཡང་མི་འདུག་སྐད་མི་འདུག་གློག་བརྙན་རྙིང་པ་རྙིང་རྐྱང་རེད་ཤག་ད་ང་ཚོ་བོད་ལ་སོག་ཏ་ཁྲ་ཅན་གྱི་དམག་ཟེར་དེ་ཨ་ནི་ཕྱོགས་གཏོགས་ཀྱི་དམག་ཡོང་བ་རེད་བ། ཕྱོགས་གཏོགས་ཀྱི་དམག་སྤྱི་བཏང་དེ་ཚོ་དེ་ཚ་ས་དེ་སུན་ལ་བོད་ས་མང་པོ་ལ་ཡོང་གི་ཡོད་རེད་དེ། དབུས་ལ་ཡོང་མཁན་གཙོ་བོ་དེ་ཕྱོགས་གཏོགས་ཁོ་རང་ངམ་ཡང་ན་སོག་ཏ་ཁྲ་ཅན་གྱི་བུ་ཨ་ས་ལང་ཟེར་དེ་བཏང་བ་རེད་བ། དེ་ཕྱོགས་གཏོགས་ཀྱི་དམག་ཡིན་ཙང་ཁོ་དེ་ལ་སོག་ཏ་ཁྲ་ཅན་གྱི་དམག་ཟེར། སོག་པོ་དེ་ཚོ་གི་སྐོར་ལ་སོག་ཏ་ཁྲ་ཅན་ལབ་གི་ཡོད་པ་དང་ཨ་ནི་དེ་གི་ཤུགས་རྐྱེན་ཟེར་ན་མི་འདུག་ད་གོ་ཤེས་ཁོ་ཚོ་སྲིད་ཇུས་དེ་ཚོ་གིས་ཀྱང་དེ་ག་རང་ཐ་སྙད་དེ་བེད་སྤྱོད་བཏང་། ཨ་ནི་དེ་བོད་པ་ཚོས་གོ། བོད་པ་ཚོས་གོ་ཡོང་དུས་ཚོགས་ཏག་ཏག་ཅིག་ཟེར་ཡ་དེ་སོག་ཏ་ཁྲ་ཅན་འདྲ་ཅིག་གོ་ནས་རྡོ་སི་མ་ཐ་སྙད་དེ་བྱུང་ཡོད་པའི་གི་བཟོ་ལྟ་དེ་ད་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་ཤག་གང་ལྟར་ང་ཚོས་སྐབས་འདི་ལ་དྲན་སྐུལ་བྱེད་དགོས་ཅིག་ག་རེ་ཟེར་ན། ཡུལ་དང་ལུང་པ་གཞན་གྱི་མི་མིང་ས་མིང་སྡེ་མིང་ལ་སོགས་པ་སྒྲ་སྒྱུར་བྱེད་དགོས་ཡག་རིགས་ཅིག་ཡོད་རེད་བ། སྒྲ་རང་བྲི་དགོས་ཅིག་དེ་འདྲའི་གི་སྐབས་སུ་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་གོ་དོན་ཡོད་བསྡད་མཁན་གྱི་དག་ཆ་དེ་འདྲ་བེད་སྤྱོད་མ་བཏང་ན་ནི་ཡག་པོ་ཡོད་རེད། བོད་སྐད་ཀྱི་ནང་ལོགས་གོ་དོན་ཡོད་བསྡད་པའི་དག་ཆ་བེད་སྤྱོད་བཏང་རེད་བ། ཨ་ནི་དེ་ཡར་བློ་ཡུལ་ལ་འཁོར་ནས་དེ་གི་ཐོག་ནས་འགྲེལ་བཤད་རྒྱག་ཕར་ཕྱོགས་ཀྱི་སྐད་ཀྱི་ནང་ལོགས་ལ་དེ་ཡོད་མ་རེད་བ། དངོས་གནས་དེ་ང་ཚོ་ཕར་ཕྱོགས་ཀྱི་དེ་གི་དོན་དག་དེ་གླེང་གི་ཡོད་ཡིན་དུས། ང་ཚོས་དོན་མེད་ཀྱི་ཚུར་ཤོག་ལྟར་མང་པོ་ཞེ་པོ་ཅིག་བཤད་ནས་དོན་དག་དང་འབྲེལ་བ་ཆོད་མེད་མཁན་གོ་ནོར་མང་པོ་ཅིག་ཐེབས་ཡོང་འདུག་བ། དེ་ངས་གཞུང་འཕྲོས་ཟེར་ན་མི་འདུག་གལ་ཆེན་པོ་ཅིག་གི་ཐོག་ནས་ཡང་དྲན་སྐུལ་ཅིག་ཞུ་གི་ཡོད། དེ་ནས་ཕོ་བྲང་གི་སྐོར་དེ་ད་དེ་འདྲའི་འདྲ་བོ་ཅིག་ཡིན་རྒྱུ་རེད། ད་དེ་ཞིབ་འཇུག་བྱེད་མཁན་གྱི་བརྒྱུད་རིམ་དེ་ཚོ་མང་པོ་བཤད་འདུག་ཐོག་མར་བཞེངས་པའི་དུས་ཚོད་དེ་ཞུ་བ་རེད། དེ་གི་རྗེས་ལ་ད་སོག་པོ་ནང་འཁྲུག་གི་སྐབས་ནས་རིང་པོ་མ་ཐོགས་པ། ཡར་ལས་ཚར་ནས་རིང་པོ་མ་ཐོགས་པ། ལོ་བཅུ་ཁ་གི་རྗེས་ནས་ད་ཁོ་ཁང་པ་དེ་ཞེ་པོ་གཏོར་བརླག་བཏང་། ཁོ་ཚོ་ཞེ་པོ་ནང་འཁྲུག་རྒྱག་རེད་བ། རྙོག་རིང་པོ་ད་དེ་འདྲའི་དེ་ནང་ལོགས་བསྡད་བྱུང་མི་འདུག་ད་དེ་ནས་བཟུང་སྟེ་ཁོ་གྱང་རོ་བྱས་ནས་བསྡད་དུས། 1889་གི་ལོ་ལ་ཨུ་རུ་སུ་གི་མཁས་པ་དེ་འདྲ་གིས་ཨ་ནི་ཞིབ་འཇུག་བྱས་ནས་དེབ་བཏོན་ཤག་དེ་ནས་1894་གི་ལོ་ལ་ཨུ་རུ་སུ་གི་ད་ལོ་ལྔ་དྲུག་ཅིག་གི་རྗེས་ལ་ཨུ་རུ་སུ་གི་མི་དེ་ཞིབ་འཇུག་བྱས་ནས་ལོ་ལྔ་དྲུག་ཅིག་གི་རྗེས་ལ་ཡང་འཇར་མན་གྱི་མཁས་པ་དེ་འདྲ་ཡོང་ནས་ཡང་མཁར་ཤུལ་དང་རྡོ་རིང་དེ་ཚོ་ཞིབ་འཇུག་བྱས། རྡོ་རིང་དེ་ཚོ་གི་མ་ཡིག་ཁོ་རང་པར་སྐྲུན་བྱས་འདུག་བ། བོད་ཡིག་དང་སོག་ཡིག་དེ་ཚོ། ཨ་ནི་དེ་གི་རྗེས་ལ། ད་དམག་ཆེན་དང་པོ་དང་གཉིས་པའི་བར་དུ་བ་ལ་ནི་ཡང་བསྐྱར་ཨུ་རུ་སུ་གི་མི་དེ་འདྲ་ཡོང་ནས་ཞིབ་འཇུག་བྱས། བྱས་ཤག་ད་མཐའ་སྔ་མ་ཟེར་ན་མི་འདུག 2117་གི་ལོ་ལ་ཨ་ནི་སོག་པོ་རྒྱལ་ཁབ་རང་གི་ད་གནའ་ཤུལ་ཞིབ་འཇུག་ཁང་གི་འདུག་བ་དེ་གིས་བདག་སྐྱོང་བྱས་ནས་ད་ལྟ་ཆ་ལ་ཁོ་ཚོ་གིས་ད་སྲུང་སྐྱོབ་བྱས་ནས་ཉར་ཚགས་བྱས་ཏེ་འདུག་སེ་བྱས་རེད་ཤག་ད་དེ་ཚོ་དེ་ངོ་སྤྲོད་ཙམ་ཞིག་བྱས། དེ་ནས་སོག་སྟག་སྒྲ་ཅན་ཟེར་ཡ་དེ་སུ་རེད། རིགས་དང་རུས་དང་ཆོ་འབྲང་ག་འདྲ་ཡོད་རེད་ཟེར་ནས་ལབ་ཡིན་ན། དེ་ངས་དགའ་རབ་བརྩི་ཡིན་དེ། སེམས་ཐག་ཆོད་པོ་བྱས་ལབ་ཡ་འདྲ་བ་ཅིག་ཏོག་ཙམ་ཁག་པོ་འདྲ་བ་ཅིག་འདུག་གཅིག་ལ་ང་རང་སོག་པོ་གི་ལོ་རྒྱུས་ལ་རྒྱུས་མངའ་ཞེ་དྲག་མེད་པ་བྱས། གཉིས་ནས་ཁོ་ཚོ་གི་འབྲི་སྟངས་དང་བཤད་སྟངས་དེ་ཚོ་ག་འདྲ་འདྲ་ཡིན་ན། ཕལ་ཆེར་ཅིག་འདུག་སེ་ལབ་གི་འདུག་རྒྱལ་སྲས་སོག་སྟག་སྒྲ་ཅན་ནི་ཇིང་གི་སི་ཁཱན་གྱི་གདུང་རྒྱུད་གར་སེང་ཙེའི་རྒྱུན་འཛིན་པ་མེ་ཇ་བྷ་ར་གི་སྲས་རེད་ཟེར་ལབ་གི་འདུག་བ། བྱས་ཙང་མི་གསུམ་ཐམ་པ་དེ་བ་ལས་མར་སྣ་ལེན་འདྲ་རྒྱུ་ལེན་འདྲ་བྱེད་ཡོང་དུས་དེ་ག་རེ་གི་ཆེད་དུ་ཡིན་ན་ངས་ཡག་པོ་ཅིག་མགོ་ཚོས་མི་འདུག་ང་དང་ང་འདྲ་མགོ་འཁྲུག་ཡག་ཆེད་དུ་ཡིན་ན་ཅི་ཤེས་ས། དངོས་གནས་བྱས་ན་ཇིང་གི་སི་ཁཱན་གི་གདུང་རྒྱུད་མེ་ཇ་བྷ་ར་གི་སྲས་རེད་ཟེར་ན་ཁོ་ཇིང་གི་སི་ཁཱན་གི་གདུང་རྒྱུད་ཆགས་བསྡད་ཡོད་རེད་བ། ཇིང་གི་སི་ཁཱན་གི་གདུང་རྒྱུད་གར་སེང་ཙེ་ཡི་རྒྱུན་འཛིན་པ་མེ་ཇ་བྷ་ར་ཟེར་གི་འདུག་བ། འོ་དེ་གི་སྲས་རེད་ཟེར་ཡོང་དུས། དེ་ག་འདྲའི་འདྲ་ཅིག་གོ་བ་ལེན་ཤོག་ན་ངས་ཡག་པོ་ཅིག་མགོ་ཚོས་མི་འདུག་ད་ལྟའི་ཡོ་ཊུབ་པ་དང་དྲ་ཐོག་ལ་ཏོག་ཙམ་ཏོག་ཙམ་བྲིས་བསྡད་མཁན་འདི་བ་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ནས་བྲིས་བསྡད་མཁན་དེ་ཚོ་གིས་ནི་ཁོ་རང་ཇིང་གི་སི་ཁཱན་གི་གདུང་རྒྱུད་རང་ལ་ངོས་འཛིན་བྱས་བསྡད་ཀྱི་འདུག་གང་ལྟར་སོག་པོ་རྒྱལ་ཁབ་ཀྱི་ངོས་ནས་ད་ཁོ་རང་ཧ་ཅང་གི་རྒྱལ་གཅེས་དཔའ་བོ་ཅིག་སྙན་ངག་པ། སྒྱུ་རྩལ་བ། དམག་དོན་མཁས་པ། ཆབ་སྲིད་མཁས་པ། འོ་འདུག་སེ་ངོས་འཛིན་བྱེད་ཀྱི་འདུག་བ། ད་ཁོ་རང་དུས་ཚོད་དེ་སོག་པོ་ནང་འཁྲུག་གི་སྐབས་སུ་འཁེལ་ཡོད་པ་ཡིན་ཙང་། ནང་འཁྲུག་གི་ནང་ལོགས་ལ་ད་ཆབ་སྲིད་ཤོག་ཁག་མང་པོ་ཡོད་པའི་ནང་ལོགས་ནས་ཆབ་སྲིད་དེ་ཆ་ཧར་ལེགས་ལྡན་རྒྱལ་པོ་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད་ཟེར། ཆ་ཧར་ལེགས་ལྡན་རྒྱལ་པོ་ཟེར་ཡ་དེ། ད་དངོས་གནས་ཇིང་གི་སི་ཁཱན་གྱི་གདུང་རྒྱུད་རེད། ད་ལྟ་ཧོར་ཨར་ཐན་ཁཱན། རྒྱ་སྐུ་ཕྲེང་གསུམ་པ་ལ་ཏཱ་ལའི་བླ་མ་གི་མཚན་བསྟོད་ཕུལ་མཁན་ཨར་ཐན་ཁཱན་ཟེར་ཡ་ཅིག་ཡོད་རེད་བ། འོ་ཁོ་ཚོ་སྤུན་ཀྱག་རེད་བ། ལེགས་ལྡན་ཁཱན་ཟེར་ཡ་དེ། འོ་དེ་གི་ཆབ་སྲིད་ལ་རྒྱབ་སྐྱོར་བྱེད་མཁན། ཆོས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན་བོད་ཀྱི་ཆོས་བརྒྱུད་ཆེན་པོ་བཀའ་བརྒྱུད་དང་བཀའ་བརྒྱུད་ཀྱི་ནང་ལོགས་ནས་ཀྱང་གཙོ་བོ་ཀརྨ་བཀའ་བརྒྱུད་ལ་དད་པ་བྱེད་མཁན། དམག་དོན་གྱི་ཆ་ནས་བཤད་པ་ཡིན་ན་ཨ་ནི་འཕྲལ་དམག་བཞི་ལ་བཀོད་འདོམས་བྱེད་མཁན་གྱི་དམག་དཔོན་ཆེན་པོ་གཅིག་དེ་ནས་སྙན་ངག་པ་དང་སྒྱུ་རྩལ་བ་ཟེར་དེ་ཚོ་དེ་ད་དུང་པར་གཅིག་གི་ནང་ལོགས་ལ་བྲག་གི་ངོས་སུ་ཡི་གེ་བརྐོས་འདུག་བ། དེ་ཁོ་གི་སྙན་ངག་ཐོར་གཞུང་དུ་སྐྱོར་བཞག་པ། ཞབས་ཕྱི་ཚོས་བྲག་བརྐོས་བཞག་པ་རེད་ཟེར་ནས། ད་དེ་སྙན་ངག་དེ་དཔེ་སྐད་གྲགས་ཆེན་པོ་རེད་འདུག་བ། སྙན་ངག་གི་ནང་དོན་དེ་ཚོ་ངས་ད་ཞོར་ལ་སྦས་ས་སྦས་ས་དུས་ཚོད་བྱུང་ན་ཞུ་དགོས་བསམ་དུས་སྙིང་རྗེ་མོ་ཞེ་པོ་འདུག་ང་ཚོ་རྗེ་དགེ་འདུན་གྲུབ་ཁོས་ཤྭ་གངས་རི་མ་གསུང་བ་དང་ཤྭ་གངས་རི་མ་གསུང་སྟངས་དང་འབྲེལ་ནས་མར་བྱུང་རིམ་གྱི་སྒྲུང་གི་ཡོད་རེད་བ། ཡ་ཆ་བོ་འདྲ་བ་ཅིག་འོ་དེ་གི་བཟོ་འདྲ། ཡང་ཁོ་རང་ཁོ་རང་ལ་ལོ་རྒྱུས་སྙིང་རྗེ་མོ་ཞེ་པོ་བཤད་འདུག་དེ་ནས་གོང་ལ་ཡི་གེ་ཅིག་ཕུལ་གྱི་ཡོད། དེ་ནི་རང་ར་རྒྱལ་རབས་ནང་ལོགས་ཀྱི་ཚིག་ཅིག་རེད། ཕར་བལྟས་ཡིན་ན་ཉུང་ཉུང་འདྲ་བ་ཅིག་ཡོད་རེད་དེ། དེ་གི་ནང་ལོགས་ལ་ལོ་རྒྱུས་ཀྱི་གནད་འགག་མང་པོ་ཞེ་པོ་ཅིག་ཚུར་རུག་རུག་བྱས་ནས་སྡོམ་རྒྱག་བཞག་པའི་སྡོམ་ཆེན་པོ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཅིག་ང་རང་གིས་མཐོང་གི་ཡོད། ཚིག་གི་ཚོགས་ཉུང་ཉུང་ཡིན་ན་ཡང་དོན་གྱི་གནད་མང་པོ་ཞེ་པོ་ཅིག་གོ་རིམ་དང་བཅས་པ་ཚང་བསྡད་པ་དང་འདུས་བསྡད་པའི་གི་གནད་འགག་ཟེར་ན་རེད། སྡོམ་ཚིག་ཆེན་པོ་ཅིག་རེད། དེ་ཤ་དེ་ཡིན་དུས་དེ་གི་གོ་དོན་དེ་གི་ཐོག་ནས་མར་ཅིག་ཞུ་བ་ཡིན་ན། གསལ་པོ་ཆགས་ཡ་ལ་ཏོག་ཙམ་ཁྱད་པར་ཡོད་རེད་བསམ་གི་འདུག་དེ་མ་གཏོགས་ང་ཚོས་སོག་པོ་གི་ལོ་རྒྱུས། སོག་སྟག་སྒྲ་ཅན་གྱི་ལོ་རྒྱུས་དེ་བཤད་ཡོང་དུས། ཏོག་ཙམ་ཅིག་ཤེས་དགོས་པ་དང་། ལྷག་པར་དུ་བོད་དང་འབྲེལ་ནས་ཤེས་དགོས་པ་ཡིན་ན། སོག་པོ་གི་ཚོ་ཁག་ཆེན་པོ་དེ་ཚོ་དེ་ཧ་གོ་དགོས་རེད། འདི་ནང་ལོགས་ཡོད་པ་ནང་བཞིན་ཁ་ཁ་དང་ཕྱོགས་མཐུན་དང་ཐུ་མེད་དང་དེ་ཚོ་སུ་སུ་ཡིན་པ། ད་དེ་ནས་འདི་ག་འོག་ལ་མར་ཡོད་རེད། ད་ནང་གི་འདི་ནང་ལོགས་མེད་དེ་གལ་ཆེ་བ་ཅིག་ཨོ་རོད། ཨོ་རོད་ཀྱི་ནང་ལོགས་ནས་གུ་ཤྲི། དེ་ཚོ་དེ་ཧ་གོ་དགོས་ཡ་དང་། ཨ་ནི་སོག་སྟག་སྒྲ་གཅན་དེ། ད་ལྟ་སོག་སྟག་སྒྲ་གཅན་གྱི་ཕོ་བྲང་དཀར་པོ་ཡོད་ས་ནས་བྱས་ནས་མཚོ་སྔོན་པོ་གི་བར་དུ་ཇི་ལྟར་ཡོང་བ་དང་། མཐར་གུ་ཤྲི་གི་དམག་གིས་ག་འདྲས་ཟེར་ན་གཏོར་བ་བཏང་བའི་བརྒྱུད་རིམ། དེ་གི་རྒྱབ་ལྗོངས་དགོས་པ་རྒྱུ་མཚན་དེ་ཚོ་ཤེས་ཡ་ལ། འདི་ལུང་དུམ་བུ་འདི་གཞིར་བཞག་ནས་ཏོག་ཙམ་ཅིག་ཞུ་བ་ཡིན་ན་ཁྱད་པར་ཡོད་ས་རེད་བསམ་སོང་། ང་ཚོ་རྩ་བ་འདྲ་བོ་འཇུ་ས་ཅིག་ཡོད་ན་བདེ་བོ་ཡོད་རེད་བ། འདི་བོད་ཀྱི་ལོ་རྒྱུས་ཀྱི་ལོ་རྒྱུས་དེ་ཏོག་ཙམ་རྙིང་པ་རེད། དེ་གི་ཐོག་ལ་དེང་སང་གི་བཤད་སྟངས་ཟེར་ན་མི་འདུག་ད་ག་འདྲའི་གོ་བདེ་ས་རེད་བལྟས་ནས་མར་བརྡ་འདྲ་ཅིག་སྤྲད་པ་ཡིན་ན་བསམ། སྤྱིར་བཏང་གི་སོག་པོ་ཟེར་དེ་ད་ལོ་རྒྱུས་ཀྱི་ཐོག་ནས་ཞེ་དྲག་གི་རྒྱ་ཆེན་པོ། རྒྱང་རིང་པོ། ཁྱབ་ཆེན་པོ། སྐད་གྲགས་ཆེན་པོ་རེད། ད་དེ་ཚོ་དེ་ཞུ་མི་དགོས་པ་བྱས་ནས། སྐབས་དེ་དུས་ཀྱི་ལོ་རྒྱུས། སྐབས་དེ་དུས་ཟེར་ཡོང་དུས་ད་ང་ཚོ་བརྗོད་གཞི་གཙོ་བོ་འདྲ་བོ་ཅིག་སོག་སྟག་སྒྲ་གཅན་གྱི་ལོ་རྒྱུས་དང་འབྲེལ་ནས་བཤད་ཀྱི་ཡོད་དུས། སོག་སྟག་སྒྲ་གཅན་དེ་ཕྱི་ལོ་1581ལ་འཁྲུངས་ནས་1637གྱི་ལོ་ལ་གྲོངས་པ་རེད། ད་དུས་ཚོད་དེ་གི་རིང་མདོར་ན་གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ཡར་སྔོན་ནས་དབུ་བརྙེས་པའི་བར་གྱི་ད་བརྒྱུད་རིམ་འདྲ་བོ་ཅིག་དུས་ཚོད་དེ་འདྲའི་འདྲ་བོ་ཅིག་དུས་རབས་བྱས་པ་ཡིན་ན་དུས་རབས་17པའི་འགོ་སྟོད་འདྲ་བོ་དེ་འདྲའི་ཅིག་གི་དུས་ཚོད་དེ་ཆགས་ཀྱི་ཡོད་རེད་བ། སྐབས་དེ་འདྲའི་ཅིག་གི་ནང་ལོགས་ལ་ད་སོག་པོ་ཟེར་དེ་ག་འདྲའི་ཆགས་བསྡད་ཡོད་རེད་ཟེར་ན། སྔར་ཆེན་པོ་ཧོར་ཟེར་དེ་དེ་ཐོར་ཞིག་ཏུ་ཕྱིན། རྒྱ་ནག་ནས་ཀྱང་སོག་པོ་གི་རྒྱལ་རྒྱུད་ཡོན་གོང་མ་ཟེར་དེ་དེ་ཚོ་གི་དབང་ཆ་ཤོར་ནས་སོག་ཡུལ་ལ་ཡར་བྲོས། རྒྱ་ནག་དེ་མིང་རྒྱལ་རབས་ཟེར་དེ་ཆགས་བསྡད་ཡོད་རེད། སོག་པོ་ཁོ་རང་ཚོ་དེ་དུམ་བུ་ཡ་གྲལ་མང་པོ་ཆགས་བསྡད་ཡོད་པའི་ནང་ལོགས་ནས། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ཐོན་མང་ཤོས་དང་འབྲེལ་བ་ཆེ་ཤོས། བོད་པའི་ངོས་ནས་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་གི་སོག་པོ་ཚོ་ཁག་ཁ་ཤས་ཅིག་ཡོད་རེད། དེ་ཚོ་དེ་སུ་རེད་ཟེར་ན། ཁ་ཁ་བྱས། ཨོ་རོད་བྱས། ཆ་ཧར་བྱས། ཨ་ནི་ཐུ་མེད། དེ་ཚོ་དེ་ཆགས་བསྡད་ཡོད་རེད། ད་དུས་ཚོད་དེ་གི་རིང་། དེ་ཚོ་དེ་ག་འདྲའི་འདྲ་བོ་རེད་ཟེར་ན། ཨ་ནི་གང་ལ་ངས་ས་ཁྲ་ཅིག་བཏང་ཡོད། དེ་ནང་ལོགས་ནས་སོག་པོ་དང་ཨ་ནི་བོད་དང་རྒྱ་དང་དེ་ཚོ་གི་ས་ཁོངས་སྤྱི་ཡོངས་ནས་གང་ལ་གང་འཚམ་ཅིག་མཐོང་འདུག་བ། ད་དེ་གའི་རིམ་པ་དང་མཐུན་ནས་བཤད་པ་ཡིན་ན། ད་ལྟ་གི་སོག་པོ་རྒྱལ་ཁབ་ཡོད་བསྡད་ས་གི་ཕྱོགས་དེ་གཙོ་བོ་བྱས་པ་དེ་ཁ་ཁ་ཟེར་དེ་རེད། ད་དེ་གི་ནུབ་ཕྱོགས་དེང་སང་གི་དབང་དུ་བྱས་པའི་ཤིན་ཅང་གི་བྱང་ངོས། ཨོ་ལོ་མུ་ཆི་རྒྱལ་ས། ཤིན་ཅང་གི་རྒྱལ་ས་ཡོད་རེད། དེ་གི་ཕྱོགས་དེ་དང་། དེ་ནས་ཁ་ཛག་སི་ཐན་དང་ཁིར་གི་སི་ཐན་དང་ད་ལྟ་ཨུ་རུ་སུ་གི་འོག་ལ་ཡོད་བསྡད་པའི་ཁལ་མིག་དང་བོར་ཡ་ཐི་དང་ཆེ་མང་པོ་ཅིག་འདུག་བ། དེ་ཚོ་ཚང་མ་དེ་ཨོ་རོད་ཟེར། ཤར་ནུབ་འདྲ་བོ་བྱས་ནས་དེ་གཉིས་བྱས། ད་ཁ་ཁ་ནས་མར་ལྷོ་ལ་ཡོང་བ་ཡིན་ན། ཨ་ནི་ཆ་ཧར་ཟེར་དེ་རེད། དེ་ནས་ད་དུང་མར་རྒྱ་ནག་གི་ཕྱོགས་ལ་མར་ཡོང་བ་ཡིན་ན། རྒྱ་ནག་གི་ཕྱོགས་ཉེ་ས་ནས་ཅིག་ཤར་ནས་ཡར་ནུབ་ལ་ད་མཚོ་སྔོན་པོ་གི་རྒྱུད་དུ་གི་བར་གི་དེ་ལ་ད་ཐུ་མེད་ཟེར། ད་དེ་ཚོ་དེ་སོག་པོ་གི་དཔེ་སྐབས་དེ་དུས་ཀྱི་ད་ཤོག་ཁ་ཆེ་ཤོས་སྐྱེ་བོ་གཅིག་ལ་མར་འདུས་ནས་འདི་ཡང་ཁྱེད་ཀྱི་གྲས་དང་། བོད་དང་འབྲེལ་བ་ཆེ་ཤོས་དེ་ད་རྡོ་སི་ཆགས་བསྡད་ཡོད་རེད་བ། དེ་ནས་གང་གི་ལུང་དེ་མར་ཚིག་དོན་འགྲེལ་དབང་བཏང་བ་ཡིན་ན། གོང་ས་ལྔ་པ་དགུང་ལོ་8ཙམ་བཞེས་སྐབས་ཟེར་ཏེ། ཕྱི་ལོ་1620ཡར་བཟུང་འཁེལ་ཡོད་རེད། གོང་ས་ལྔ་པ་1617ལ་འཁྲུངས་པ་རེད་བ། དེ་ནས་ལོ་8ཀྱི་མཚམས་ལ་ཟེར། ད་སྐབས་དེ་དུས་ནང་འཁྲུག་ཆེན་པོ་ཅིག་གི་འགོ་བཙུགས་ཡོད་རྒྱུ་རེད། ཡོངས་གྲགས་ལ་ཆ་ཧར་ནང་འཁྲུག་དེ་1628ལ་བརྩིས་འདུག་བ། དེ་བརྩི་ཡ་ཡིན་ན་གོང་ས་ལྔ་པ་དགུང་ལོ་10་11འཁེལ་ཡོད་རྒྱུ་རེད། དེ་ལོ་ཁ་ཤས་མ་གཏོགས་ཁྱད་པར་ཡོད་མ། གང་ལྟར་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོག་པོ་གཞུང་འབྲོག་ནང་འཁྲུག་བྱུང་དུས་ཟེར་ལབ་འདུག་བ། འདི་ལ་སོག་པོ་ཟེར་སྤྱི་ཡོངས་ནས་མ་གཏོགས་གལ་མི་འདུག་ཡིན་ན་ཡང་གཙོ་བོ་ནང་འཁྲུག་ཡོང་ས་དེ་སོག་པོ་ཆ་ཧར་ཟེར་དེ་རེད། ཆ་ཧར་གྱི་དཔོན་པོ་ཆེ་ཤོས་དེ་ལེགས་ལྡན་ཁཱན་ཟེར། ཆ་ཧར་ལེགས་ལྡན་རྒྱལ་པོ་ཟེར་དེ་རེད་བ། ཆ་ཧར་ལེགས་ལྡན་རྒྱལ་པོ་དེ་གི་སྐབས་དེ་དུས་ད་ཆ་ཧར་གྱི་རྒྱལ་པོ་ཡིན་པའི་སྒང་ནས་གཡས་གཡོན་གྱི་སོག་པོ་ཚོ་ཁག་དེ་ཚོ་གཅིག་སྒྲིལ་བྱས་ནས་མན་ཇུ་ལ་ཁ་གཏད་བཅག་ཡག་གི་རྩིས་རྒྱག་གི་འདུག་བ། དེ་ཡང་མ་བཅག་རང་བཅག་མན་ཇུ་དེ་མདོག་ཅིག་དར་ཡོང་དུས། ད་ཤར་ཕྱོགས་ནས་ཚུར་རྒྱ་ནག་གི་མིང་རྒྱལ་རབས་དང་ཨ་ནི་སོག་པོ་གི་ཚོ་ཁག་དེ་ཚོ་གི་ས་ཟ་ཡ་བཅོམ་ཡ་འཕྲོག་ཡ་རྒྱ་རྒྱབ་ཡ་འདུག་སེ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནས་ལེགས་ལྡན་ཁཱན་གྱིས་གདོང་ལེན་བྱེད་ས་གཙོ་བོ་དེ་མན་ཇུ་བྱས། ཨ་ནི་སོག་པོ་དེ་གཅིག་སྒྲིལ་བྱེད་ཡ་གི་རྩིས་བརྒྱབ་ནས་སོག་པོ་ནང་ཁུལ་ལ་ཁོ་དཔེ་དྲག་གནོན་མང་པོ་བྱས་འདུག་བ། དེ་ལ་བརྟེན་ནས་ཨ་ནི་ཆ་ཧར་དེ་ནང་འཁྲུག་བྱུང་། ཁ་ཤས་ཁོ་གི་དྲག་པོ་གི་བྱེད་སྟངས་དེ་བཟོད་མ་ཐུབ་པ་བྱས་ནས་ཨ་ནི་སོག་པོ་ཁག་ཅིག་ཁ་ཁ་ལ་ཡར་བྲོས་སོང་བ་རེད་བ། བྱང་ཕྱོགས་ལ། ཁ་ཁ་ངས་ད་ནི་ངོ་སྤྲོད་ཞུས་ཡིན་པ། ཁ་ཁ་ལ་ཡར་བྲོས། སོག་སྟག་སྒྲ་ཅན་དེ་སྐབས་དེ་དུས་ཁ་ཁ་ལ་བསྡད་ཡོད་རེད་བ། ཁ་ཁ་ཁོངས་གཏོགས་རེད། ད་ལྟ་སོག་སྟག་སྒྲ་ཅན་ཕོ་བྲང་དཀར་པོ་ཡོད་ས་དེ་ཚོ་དེ་ཁ་ཁ་གི་ཕལ་ཆེར་ལྟེ་གནས་རེད་བ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ནས་ཆ་ཧར་གྱི་ཡུལ་ཤུལ་བ་ང་ཚོ་བོད་པ་བཙན་བྱོལ་བ་ནང་གི་སྡོམ་གྱི་ཁ་ཁ་ལ་ཡོང་བ་དང་། ཨ་ནི་ལེགས་ལྡན་ཁཱན་གྱི་སོག་པོ་ཡོངས་རྫོགས་གཅིག་སྒྲིལ་བྱས་ནས་མན་ཇུ་ལ་ཁ་གཏད་བཅག་ཡག་གི་རྩིས་རྒྱག་ཡག་དང་དེ་འདྲའི་གི་ཐོག་ལ་ཁ་ཁ་གི་ནང་ཁུལ་ལ་མ་འཆམ་པ་བྱུང་ནས་ཤོག་ཁག་གཉིས་ཟེར་ནས་ད་ཁོ་ཚོ་འཁྲུག་པ་ལངས་པ་རེད་ཟེར། བྱས་ཙང་དེ་ནས་བྲོས་པ་ན་ཁ་ཁའི་ཁྲོད་སོང་བ་ཟེར་དེ་རེད། ཆ་ཧར་ནང་འཁྲུག་བྱུང་། ལེགས་ལྡན་ཁཱན་གྱི་བཙན་གནོན་མ་བཟོད་མཁན་གྱི་ད་ཆ་ཧར་གྱི་མི་སྡེ་སྐོར་ཅིག་ཁ་ཁ་ལ་ཡར་བྲོས་སོང་བ་རེད། ཁ་ཁ་སླེབས་ཚར་དུས་སྡེ་ཕན་ཚུན་རྩོད་པའི་རྐྱེན་བྱས། ད་དོན་དག་འདྲ་བོ་དེ་དེ་འདྲའི་གི་འགྱུར་བ་དེ་ཚོ་ལ་བརྟེན་ནས་ཁ་ཁ་ཁོ་རང་ཆབ་སྲིད་ཀྱི་ལྟ་བ་གཉིས་སུ་གྱེས། ཁ་ཤས་ཀྱིས་ལེགས་ལྡན་ཁཱན་རྒྱབ་སྐྱོར་བྱེད་དགོས་རེད་ཟེར། ཁ་ཤས་ཀྱིས་བྱེད་ཡ་ཡོད་མ་རེད་ཟེར། འོ་འདུག་སེ་བྱས་ནས་རྩོད་པ་བྱས་ཡོང་དུས། ད་སོག་སྟག་སྒྲ་ཅན་དེ་ཁ་ཁ་གི་ནང་ལོགས་ནས་ལེགས་ལྡན་ཁཱན་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་མཁན་དེ་རེད་འདུག་རྒྱབ་སྐྱོར་བྱེད་མཁན་དེ། ཁ་ཁ་ནང་ལོགས་ནས་ཁོ་རང་ཕམ་ནས་ཨ་ནི་མཚོ་ཁ་ལ་སྤྱུགས་ཡོང་བ་རེད་ཟེར་འདུག་འདི་ནང་ལོགས་བལྟས་ན་མཚོ་ཁ་ལ་ཁོ་གནས་དབྱུང་བཏང་ཡོང་བ་རེད། ཁ་ཁ་གི། མཚོ་ཁ་ཟེར་ཡོང་དུས་མཚོ་སྔོན་གྱི་ཕྱོགས་ལ་མར་རྒྱང་འབུད་བཏང་ཡོང་བ་རེད་ཟེར་ཡ་སྐད་ཆ་རེད། ཁ་ཤས་ཀྱིས་ཁོ་རང་ཡོང་ཡ་དེ་དང་པོ་ལེགས་ལྡན་ཁཱན་ལ་རྒྱབ་སྐྱོར་བྱེད་ཡ་གི་ཆེད་དུ་ཆ་ཧར་ལ་མར་ཕྱིན། ལེགས་ལྡན་ཁཱན་དེ་ད་ཀརྨ་བཀའ་བརྒྱུད་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་དུས་ཨ་ནི་ཁོ་གཉིས་དེ་འདྲའི་གི་ཐོག་ནས་སོག་སྟག་སྒྲ་ཅན་དེ་ཡང་བོད་ཀྱི་ཀརྨ་བཀའ་བརྒྱུད་ལ་རྒྱབ་སྐྱོར་བྱེད་ཡ་གི་ཆེད་དུ་མཚོ་སྔོན་ལ་ཚུར་ཡོང་བ་རེད་ཟེར་དེ་འདྲའི་བཤད་མཁན་ཡང་འདུག་གང་ལྟར་གང་མ་ལྟར་ད་ཁོ་རང་སོག་སྟག་སྒྲ་ཅན་གྱི་ཕོ་བྲང་དཀར་པོ་ཡོད་ས་ཁ་ཁ་ནས་བྱས་ནས་ད་མཚོ་སྔོན་ལ་ཡོང་འདུག་བ། གནས་དབྱུང་བཏང་ནས་སྤྱུག་གི་ཡོད་ན་འདྲ། ཁོ་རང་རང་འགུལ་ཡོང་གི་ཡོད་ན་འདྲ། གང་ལྟར་མཚོ་ཁ་ལ་ཡོང་བ་དེ་ཡོངས་སུ་མཐུན་པ་རེད། ཐུ་མི་དཔོན་བློན་གྱི་ལས་ཀ་རྫོགས་པ་དང་བཅས་ཞབས་ཏོག་ལམ་ཁྲལ་ལྟ་བུའི་མིང་གི་ལྷག་མར་བཏང་སྟེ་མཚོ་ཁའི་འབངས་རྣམས་ཀ་སོག་སྟག་སྒྲ་ཅན་གྱིས་བདག་བྱས། མཚོ་ཁ་ལ་ཡོང་ནས་ག་རེ་བྱས་པ་རེད་ཟེར་དུས། སྐབས་དེ་དུས་མཚོ་ཁའམ་མཚོ་སྔོན་གྱི་ཕྱོགས་འདི་སོག་པོ་ཐུ་མེད་ཀྱིས་དབང་སྒྱུར་བྱས་འདུག་རེད། དཔོན་པོ་གཙོ་བོ་དེ་ཕལ་ཆེར་སེ་ཆེན་ཧོང་ཐའི་ཇི་ཡིན་བསམ་སོང་། དབང་དུ་བསྒྱུར་ནས་ད་བོད་ལ་གཞུང་དགའ་ལྡན་ཕོ་བྲང་གི་ཡར་སྔོན་ལ་གུ་ཤྲི་མ་ཡོང་གི་ཡར་སྔོན་ལ་སོག་པོ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡ། གཙང་པ་དང་དམག་བརྒྱབ་ནས་སེ་འབྲས་གླིང་ལོག་དང་འདི་འདྲའི་སྐབས་སུ་གཙང་པ་ལ་དམག་ཡང་ནས་ཡང་དུ་བརྒྱབ་བསྡད་ཡ་དང་སྡེ་པ་སྐྱིད་ཤོད་པ་གིས་ཇོ་ལོག་གི་ཤོད་རེད། སོག་པོ་ལ་རྔན་པ་སྤྲད་ཅི་ཅི་མ་མ་བྱས་ས་བཤད་བསྡད་ཡ་དེ་ཚོ་ཚང་མ་དེ་སོག་པོ་ཐུ་མེད་ཟེར་ཡ་མཚོ་སྔོན་བསྡད་མཁན་གྱི་དེ་རེད། ད་སོག་སྟག་སྒྲ་ཅན་ཡང་ཆེད་དུ་མཚོ་སྔོན་ལ་ཡོང་ནས་ཨ་ནི་ཐུ་མེད་རྩ་མེད་བཏང་བ་རེད། རྩ་མེད་བཏང་ཐུབ་ཡ་དེ་ཆེད་དུ་གི་ལས་ཀར་རྫོགས་པའི་དབང་གིས་ཨ་ནི་ཞབས་ཏོག་ལམ་ཁྲལ་འདྲ་བོ། སོག་སྟག་སྒྲ་ཅན་ཁོ་རང་ལམ་འགྲོ་འདྲ་བོ་ཅིག་བྱུང་ནས་ཨ་ནི་མིང་གི་ལྷག་མ་བཏང་ཐུབ་པ་རེད། ད་དེ་བཤད་སྟངས་ཅིག་རེད་བ། གང་ལྟར་ཆེད་དུ་རྩ་མེད་བཏང་ནས་མཚོ་སྔོན་གྱི་ཕྱོགས་དེ་སོག་སྟག་སྒྲ་ཅན་གྱིས་དབང་སྒྱུར་བྱས་པ་རེད། ཀ་སོག་ཟེར་ཡོང་དུས་ཁོ་ཀརྨ་བཀའ་བརྒྱུད་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཙང་ད་ཕལ་ཆེར་དེ་འདྲའི་གི་སྐབས་དེ་དུས་འདུག་སེ་བྲིས་ཡག་གི་ལུགས་སྲོལ་འདུག་བ། དེ་རེད། ད་ལེགས་ལྡན་ཁཱན་གྱི་རྙོག་དྲ་དེ་གི་དབང་གིས་ཁོ་ཚོ་དེ་འདྲ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། དེ་ནས་ད་རྒྱུ་མཚན་དེ་ད་དུང་གོང་ལ་ཏོག་ཙམ་བཤད་ཚར་ཡིན་ས་རེད། མང་པོ་ཤོད་མི་དགོས་པ་བྱས། ད་ད་ལྟ་ཨ་ས་ལང་གི་ད་མགུར་ཤོད་ཀྱི་ལོ་དུས་དུས་ཚོད་ཅིག་ཡོད་རེད་བ། དེ་གནད་འགག་ཆེན་པོ་རེད་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་དེ་སྐོར་ཕྲན་བུ་ཅིག་ཞུ་རྒྱུ་བྱས། ཕྱི་ལོ་1630ཐམ་པ་ལོ་ནི་སོག་སྟག་སྒྲ་གཅན་དེ་རང་ཡུལ་ཁལ་ཁའམ། དེང་སང་གི་དབང་དུ་བྱས་པ་ཡིན་ན། ད་ཞིང་ཆེན་གྱི་དབང་དུ་བྱས་པ་ཡིན་ན་སྦུ་གན་ཞིང་ཆེན་ནས་ཁ་བྲལ་ཤག 1630གི་ལོ་ལ། 1628གི་ལོ་ལ། ད་ལྟ་ནང་སོག་གི་ཕྱོགས་སུ་ཡོད་བསྡད་མཁན། ནང་སོག་དང་ཕྱི་སོག་གི་དེ་བར་རོ་དུ་བ་ཡོད་བསྡད་མཁན་གྱི་གཙོ་བོ་ཆ་ཧར་དེ་ནང་འཁྲུག་བྱུང་རེད་བ། ཆ་ཧར་ནས་ནི་སྡེ་སྡོམ་གྱི་ཁལ་ཁ་ལ་ཡར་སོང་ནས་ཁོ་ཚོ་ནང་འཁྲུག་ཤོར་ནས། ཁལ་ཁ་ནང་འཁྲུག་ཤོར་ནས་ད་ལོ་གཉིས་ཀྱི་རྗེས་ལ་ནི་སོག་སྟག་སྒྲ་གཅན་ཁལ་ཁ་ནས་ཁ་བྲལ་ཡིན་འདུག་བ། དེ་ནས་1632ལོ་ཁལ་ཁ་གི་དམག་ཁྲི་བཞི་ཁྲིད་ནས་མཚོ་སྔོན་ལ་སླེབས་ཤག་དེ་གཉིས་བར་རོ་ལ་ད་ཁོ་ལོ་གཉིས་ཙམ་ཅིག་འགོར་འདུག་བ། ཁལ་ཁ་ནས་མཚོ་སྔོན་མ་སླེབས་ཀྱི་བར་དུ་ད་ལྟའི་ཆ་ཧར་ལེགས་ལྡན་ལ་རོགས་པ་བྱས་ནས་འདུག་སྐོར་ར་རྒྱབ་དེ་དེ་རེད་ཤག་ལེགས་ལྡན་མཁན་ཁོ་རང་ཡིན་ན་1634ལོ་གྲོངས་ཤག་བསམ་སོང་། ཁ་ཤས་ཀྱིས་མན་ཇུ་གི་སྲས་རེད་ཟེར་གྱི་འདུག་ད་ནི་གློག་བརྙན་དེ་ནང་བལྟས་ཡ་ཡིན་ན་ཁོ་རང་ནད་ཀྱི་དབང་གིས། ན་ཚ་གི་དབང་གིས་གྲོངས་བསྡད་པ་འདུག་ཟེར་གྱི་རེད་ཤག་གང་ལྟར་གཙོ་བོ་མན་ཇུ་གིས་གཏོར་ནས་ཁོ་ཡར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 ་བྲོས་ནས། ཡར་བོད་ཀྱི་ཕྱོགས་ལ་མཚོ་སྔོན་གྱི་ཕྱོགས་ལ་བྲོས་བསྡད་པའི་ལམ་ཁ་ལ་གང་ལྟར་གྲོངས་ཤག་ལེགས་ལྡན་མཁན་ཟེར་དེ། ད་32ལོ་ལ་ཨ་ནི་སོག་སྟག་སྒྲ་གཅན་ནི་མཚོ་སྔོན་ལ་སླེབས་ནས་ལོ་དེ་ག་རང་ལ་མཚོ་སྔོན་ལ་དབང་བསྒྱུར་མཁན་གྱི་མཐོ་དམན་གྱི་ཚོ་བ་དེ་རྩ་མེད་བཏང་ཤག་མཚོ་སྔོན་ལ་སླེབས་ནས་ལོ་གསུམ་གྱི་རྗེས་སུ་རེད་བ། ཨ་ནི་ཁོ་གིས་བོད་ལ་ཁྲི་དམག་ཅིག་ཁྲིད་ནས་ལྷ་ས་ལ་བཏང་བ་རེད་ཟེར། ད་བཏང་དགོས་ཡག་གི་རྒྱུ་མཚན་དེ་བཤད་སྟངས་རང་ཚོ་མཐོང་ཚད་མང་པོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་སྐབས་དེ་དུས་ཀྱི་ཆ་ཡོད་རྒྱུས་ཡོད་དང་ལོ་རྒྱུས་ག་རེ་ཡིན་ན་དྲང་པོ་འདྲ་ཞིག་བཤད་ཤག་བསམ་བསམ་འདྲ་བ་དེ་རྒྱ་རྔ་བ་རེད། ད་རྒྱ་རྔ་བ་གིས་གསུངས་པ་ཡིན་ན་ཁོ་ད་ལྟའི་ཚེ་ཞེ་ན་ཚ་ཚིག་འདྲ་བ་ཅིག་བཤད་ཡོད་རེད། ག་རེ་བཤད་ཡོད་རེད་ཟེར་ན། ཕྱོགས་མདོ་དང་གཙང་པ་གཉིས་དེ། གཙང་པ་རྒྱལ་པོ་གཉིས་དེ་ད་མཉམ་འབྲེལ་བྱས། གཞུང་གིས་བྱས་ཟེར་ཡ་ཡོད་རེད། སྐབས་དེ་དུས་གཞུང་གིས་བྱས་ཟེར་ཡ་དེ་རྒྱལ་ཁབ་གཅིག་བྱས་པའི་སྐད་ཆ་ད་མ་རེད། བོད་དང་སོག་པོ་དང་བོད་དང་མན་ཇུ་དང་འདི་ཚོ་གཞུང་གཅིག་མི་གཅིག་སྐད་ཆ་བཤད་རྒྱག་པའི་སྐད་ཁ་ཤས་ཡོད་རེད། དེ་དེང་སང་གོང་དུ་བྱས་པ་ཡིན་ན་ད་མཐུན་ཕྱོགས་བཟོ་ཡ་དེ་རེད་འདུག་ལྷ་ས་དེ་ས་དམ་པ་གིས་ཟིན། རྭ་སྒྲེང་དེ་འབའ་རོམ་པ་གིས་ཟིན། ས་ལུགས་སོགས་གྲུབ་མཐའ་གཞན་མང་པོ་ཅིག་བཏང་མྱོང་མེད། ཡ་དགེ་ལུགས་པ་རྩ་མེད་བཏང་། ཨ་ནི་བཀའ་འབྲོམ་གཉིས་དེ་ད་གཙང་པ་དང་ཕྱོགས་མདོ་གཉིས་ཀྱིས་སྦྱིན་བདག་བྱས་ནས་ཡར་དར་རྒྱས་བཏང་ཡ། འོ་དེ་འདྲའི་གི་དམིགས་ཡུལ་གྱི་ཆེད་དུ་ཨ་ནི་ཕ་གིར་བཏང་ཡོང་བ་རེད་ཟེར་ནས་ད་རྒྱ་རྔ་བ་གི་བཤད་སྟངས་དེ་དེ་རེད། ད་གང་ལྟར་གང་མ་ད་ཁོ་བཏང་ཡོང་དུས། ལོ་དེ་གི་བོད་ཟླ་དགུ་པ་གི་ནང་ལོགས་ལ་འདམ་གཞུང་ལ་འབྱོར་ཤག་ལྷ་ས་གི་བྱང་ངོས་དེང་སང་འདམ་གཞུང་རྫོང་ཟེར་གྱི་འདུག་བ། དེ་འབྱོར་ནས་ད་ཡར་བཤད་མར་བཤད། གང་ལྟར་ཁོ་རང་གི་བསམ་པ་ནང་བཞིན་བཀའ་བརྒྱུད་པ་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་ལམ་ལྷོང་མ་བྱུང་བ་རེད་བ། ད་དེ་ལམ་ལྷོང་མ་བྱུང་བའི་རྒྱུ་མཚན་མང་པོ་བཤད་ཡོད་རེད། དེ་ཚོ་དེ་ཤོད་མི་དགོས་པ་བྱས་ནས། གང་ལྟར་བོད་ཟླ་11པའི་ནང་ལོགས་ལ་ཨ་ས་ལང་གི་དམག་དེ་ཚོ་གསུམ་ལ་བགོས་ཤག་ད་ཨ་ས་ལང་གི་དམག་ལ་ཤེས་ནི་དགོས་ག་རེ་ཟེར་ན། ང་ཚོ་དངོས་གནས་སོག་སྟག་སྒྲ་གཅན་གྱི་དམག་ཟེར་བོད་པ་རང་གིས་ལབ་དེ་དངོས་གཞི་དེ་འདི་ལབ་ཡོད་རེད། ཁོ་ག་རེ་ཟེར་ན་སོག་སྟག་སྒྲ་གཅན་གྱི་བོད་ཀྱི་དམག་རེད་དེ་ཡོད་རེད་བ། མཐའ་གཏུགས་ན་སོག་སྟག་སྒྲ་གཅན་གྱི་དམག་རེད་དེ་ཡོད་རེད་བ། ཕྱོགས་མདོ་དཔོན་གྱི་དམག་རེད་དེ་ཡོད་རེད་བ། དེ་གིས་ལབ་བསྡད་ཀྱི་ཡོད་རེད་བ། དེ་ལྟར་སོག་སྟག་སྒྲ་གཅན་གྱི་དམག་དེ་བོད་ཟླ་11པའི་ནང་ལོགས་ལ་ཚོ་གསུམ་ལ་བགོས་ནས་གཅིག་འབྲི་གུང་གི་ཕྱོགས་དུ་ཡར་སོང་ནས་བཅོམ་འཕྲོག་བྱས་དང་ག་རེ་བྱེད་དགོས་ཡ་དེ་བྱས། ཕྱོགས་གཅིག་ཤངས་རྣམ་གླིང་གི་ཕྱོགས་དུ་བ་ཅིག་ཡར་སོང་ནས་ཡར་ཀླུང་གཙང་པོ་བྱང་ངོས་ནས་ཡར་སོང་ནས། ཨ་ནི་ག་རེ་བྱེད་ཤོག་ན་བཅོམ་ཡང་འཕྲོག་ཡ་ད་རྒྱུ་ལེན་ཡ་ག་རེ་བྱེད་ཤོག་བྱེད་ཀྱི་རེད་བ། ས་རྒྱུ་ལམ་མཁན་ག་རེ་གི་ཆེད་དུ་ཡིན་ན། ཨ་ས་ལང་ཁོ་རང་གིས་ཨ་ནི་དམག་དུམ་ཅིག་ཁྲིད་ནས་སྟོད་ལུང་ནས་ཀྱི་སྙེ་མོ་ནས་བྱས་ནས་ཡར་འབྲོག་ལ་འགྲོ་འདུག་བ། ཡར་འབྲོག་ལ་འགྲོ་ཡོང་དུས། ད་ཡར་འབྲོག་གི་དཔོན་སྣ་དཀར་རྩེ་ལ་སོགས་པ་དེ་ཚོ་གི་རྒྱུད་ཀྱི་ཕལ་ཆེ་བ་གི་མགོ་བཏགས་ཡོད་སྐད་ཆ་བཤད་ཡོད་ལེ་རེད། ཡར་འབྲོག་དཔའ་སྡེ་བ་ཟེར་དེ་གི་འཛིང་ནས་དགའ་རོགས་དེ་བྱས་པ་རེད་ཟེར་ནས་རྒྱ་རྔ་བའི་དཔའ་སྡེ་བ་ལ་བསྟོད་ར་ནས་དགའ་རོགས་རྒྱག་ཡོད་རེད། གང་ལྟར་གང་མ་ལྟར་ད་གཙང་པ་གི་ཕྱོགས་ལ་ཉེ་ཞིང་ཡོང་གི་ཡོད་རེད་བ། སྐབས་དེ་དུས་གཙང་སྟོད་རྒྱལ་པོ་དེ་གཞིས་ཀ་རྩེར་བསྡད་ཡོད་རེད་བ། གཙང་སྟོད་རྒྱལ་པོ་ག་གྲ་སྒྲིག་ཞེ་པོ་བྱས་ནས་དེ་བྱས་ཡོང་དུས། ད་དེ་ནས་ཁོ་ཚུར་ལོག་ཡོང་འདུག་སྐབས་དེ་དུས་གཙང་པ་དང་གདོང་ཐུག་རང་བྱུང་མི་འདུག་ད་དེ་ཡང་ཚུར་ལོག་ཡས་དེ་ལྷ་ཆོས་སྐྱོང་སྲུང་མའི་ཆོ་འཕྲུལ་བསྟན་ཡས་ནི་དེ་ནས་ཀྱི་རྣམ་ཐར་ནི་མང་པོ་ཡོད། དེ་ཚོ་ང་ཚོ་ཞུ་མི་དགོས་བྱས་ནས་གང་ལྟར་ཨ་ས་ལ་ཚུར་ལོག་ནས། ད་1655དེ་ཡོལ་འགྲོ་གི་ཡོད་རེད་བ། ཨ་ནི་55མ་རེད་དེ། 1635གི་ལོ་དེ་རྫོགས་ནས་36གི་ལོ་གསར་གྲོལ་བ་དང་མཉམ་དུ་ཨ་ས་ལ་ལྷ་ས་ལ་ཡོང་ནས་ཨ་ནི་རྒྱ་སྔ་བ་ལ་མཇལ་ཞུས་ཤག་ད་དང་པོ་རྒྱ་སྔ་བ་དང་དགེ་ལུགས་པ་ལྟོ་གོས་སླེབས་ཡོང་བ་རེད་བ། ད་ཁོ་དེ་དུས་རྦད་དེ་ལོ་ན་ན་འགྱུར་ཚར་ནས། ལོ་གསར་གྱི་རྗེས་ལ་རྒྱ་སྔ་བ་ཕ་རྗེ་དགའ་བདེ་ཁང་གསར་དུ་བ་ཅིག་མཇལ་ཤག་བསམས་སོང་། མཇལ་ཁ་ཞུས་ནས་ཆོས་ཞུས་ཆོས་འབྲེལ་བཞག་འོ་འདུག་སེ་བྱས་ཤག་དེ་ནས་1636གི་ཟླ་བདུན་པ་གི་ནང་ལོགས་ལ་ཡང་ཁོ་ལྷ་ས་དེ་བ་ལ་བསྡད་ཤག་ད་ལོ་གསར་ནས་དེ་བ་བར་བསྡད་ཡོད། ཡང་ཡར་མར་ག་བ་འགྲོ་ཡོད་མེད་དེ་ངས་རྩད་ཆོད་གི་མེད་དེ། གང་ལྟར་ཟླ་བདུན་པ་གི་ནང་ལོགས་ལ་ལྷ་ས་ནས་ཁོ་ཇོ་ཁང་ནང་མཆོད་མཇལ་བྱས་ནས་ཨ་ས་ལང་གི། སྐབས་དེ་དུས་ཀྱི་ད་ཡར་བཤད་ཡ་མར་བཤད་ཡ་དེ་འདྲ་རྣམ་ཐར་མང་པོ་ཡོད་རེད། དེ་ཚོ་བཤད་མི་དགོས་པ་བྱས། དེ་ནས་ཁོ་སྐབས་དེ་དུས་ཟླ་བདུན་པ་ནང་ལ་བ་བྱས་པ་ཡིན་ན་ནི་ཟླ་གསུམ་གྱི་ནང་ལོགས་ལ་ཕ་ཡུལ་ལ་མར་ལོག་ནས་པར་ཐུག་པ་ཅིག་ཡིན་ཟེར་སྐད་ཆ་དེ་བཤད་འདུག་བ། དེ་བྱེད་དུས་ཟླ་བདུན་པ་གི་མཆོད་མཇལ་ཚར་ནས་ཕལ་ཆེར་ལོ་མེད་འགྲོ་བསམ་གྱི་འདུག་ཁོ་ལོ་ཁ་ལ་ང་དེར་མཆོད་མཇལ་བྱས་ནས་སྐད་ཆ་དེ་ཚོ་འཁྲུལ་ཡོང་བའི་བཟོ་འདྲ་ཅིག་རེད། ད་མར་ལོག་པའི་ཞོར་དུ་ལ་ཡང་ཁོ་སྐྱོམ་ཤེས་འཕྲོག་ཤེས་ཅིག་ཡོང་དུས། གཙོ་བོ་གཅིག་དེ་ད་དམག་ཁྲལ་ཅིག་ཡོད་པ་ཡིན་ན་ཁོ་དེ་ལ་ཟ་ཡག་ཅིག་དགོས་དགོས་རེད་བ། དེ་གི་ད་ཏོག་ཙམ་ཏོག་ཙམ་ཟེར་ན་མི་འདུག་ད་སྐྱོམ་འཕྲོག་མ་བྱེད་རང་བྱེད་ཁེལ་གི་ཡོད་ཀྱི་རེད། མར་ཡོང་དུས་ད་ཁམས་ཀྱི་མར་བར་ཁམས་ཀྱི་ཕྱོགས་ལ་སླེབས་དུས་བེ་རི་རྒྱལ་པོ་ད་སྐབས་དེ་དུས་ཁམས་ལུང་གི་དབང་སྒྱུར་མཁན་གཙོ་བོ་དེ་སྟོབས་ཤུགས་ཆེ་བའི་སྒང་རེད་དུ་ཡོད་རེད། ད་བེ་རི་ཁོང་གཉིས་ཐུག་འདུག་བ། བེ་རི་དང་གཉིས་དེ་ཞེ་པོ་འཛིང་ནས་ད་དེ་གི་སྐོར་དེ་ངས་བར་ཁམས་བེ་རི་རྒྱལ་པོའི་ལོ་རྒྱུས་ཟེར་དེ་གི་ནང་ལོགས་ལ་གང་གང་ཚང་ཅིག་བྲིས་ཀྱི་ཡོད། འདི་ཞིབ་ཕྲ་དེ་ཞུ་མི་དགོས་པ་བྱས། དེ་ནས་ཁོ་མར་འགྲོ་བསྡད་པའི་གི་ལམ་བར་ལ་ད་འཛིང་གི་སྐྱོང་གི་བྱས་ནས་དམག་དཔུང་ཆེན་འགྲོ་དུས་དགའ་རབ་འགོར་དགོས་རེད་བ། དེ་དང་གཅིག་བྱས། ད་དང་པོ་པ་ཕ་གིས་བཏང་ཡོང་བའི་གི་དམིགས་ཡུལ་ནང་བཞིན་མ་འགྲུབ་ནས་ཁོས་ལྡོག་ཕྱོགས་བྱས་པ་ཡིན་ཙང་། དེ་ཉིད་སྤ་རོ་ནས་མར་ལན་བྱིན་མཁན་རག་གི་རེད་བ། ལན་བྱིན་ནས་པ་ཕ་ལ་ལན་འབྱོར་བ་དང་མཉམ་དུ་པ་ཕ་ཐུགས་ཁྲོས་ནས་ཁོ་རང་གི་སྤུ་གུ་ཡིན་ན་གསོད་ཤོག་ཟེར་ནས་ད་བཀའ་བཏང་བ་རེད་ཟེར་ནས་ཡོངས་གྲགས་འདྲ་བ་གཅིག་དེ་བཤད་བསྡད་ཡོད་རེད། དེ་ཡིན་ཙང་ཁོ་རང་བསད་མཁན་པ་ཕ་གིས་བཏང་ཡོང་མཁན་དེ་ཚོ་ཡར་ཡོང་བ་དང་ཁོ་མར་ཡོང་བའི་ལམ་བར་ལ་ཐུག་ནས་བསད་བརྒྱབ་པ་རེད། ཨ་ས་ལང་དང་ཨ་ས་ལང་གི་ད་བློ་ཉེ་བའི་ཁོ་རང་གི་བློན་པོ་མཆིམས་ཁབ་དེ་ལེན་རྒྱུ་རེད་བ། དེ་ནི་མི་གཉིས་དང་བཅས་དཔོན་གཡོག་གསུམ་ཐམ་པ་དེ་པ་ཕའི་བཀའ་བཞིན་བསད་ནས་ཨ་ནི་ཨ་ས་ལང་གི་དམག་ཁྲལ་གཅིག་དེ་དོན་ཐོར་སོང་བ་རེད་ཟེར་ནས་དེ་རེད། དེ་ནས་ད་ནི་ངས་ལུང་གི་སྟངས་ཡིན་པ་རང་རེ་རྒྱལ་རབས་ཀྱི་ལབ་སྟངས་བྱས་ཡིན་ན་ཡང་ཏོག་ཙམ་མ་འདྲ་བ་རེད། རང་རེ་རྒྱལ་རབས་ཀྱི་ད་དེ་ལ་སྡོམ་འདུག་སེ་བརྒྱབ་པར་ངས་མར་ཅིག་སྐྱོར་གྱི་ན། ཤིང་ཕག་ལོ་བོད་དུ་ཡང་གཡུལ་བཤམས་ཤིང་། ཤིང་ཕག་ཟེར་ཡ་དེ་ཕལ་ཆེར་1635ལོ་རེད། ཡར་ཡོང་བའི་ལོ་དེ་ཕལ་ཆེར་ཏག་ཏག་འཁེལ་གྱི་ཡོད་ཀྱི་རེད་བསམ་འདུག་དགེ་བསྟན་ལ་ཉམས་ཆག་འབྱུང་ཉེ་ལ། ལྔ་པ་ཆེན་པོའི་དབང་སྡུད་སོགས་རིམ་གྲོ་མཛད་དེ་བཟློག་སྟེ་ཚབས་སུ་མ་གྱུར། ད་ཁོ་བློ་ཁ་བརྗོད་ཡ་དེ་རྒྱ་ལྔ་པའི་དབང་སྡུད་སོགས་རིམ་གྲོ་མཛད་ནི་རེད་མདོག་མདོག་རེད། ད་དེ་ཁོ་ཆོས་ཕྱོགས་བཤད་སྟངས་ཅིག་རེད། ཡིད་ཆེས་དེ་དེ་རིགས་བཤད་ཡོང་གི་ཡོད་རེད་བ། མར་ལམ་ཁམས་ནས་འཕྲོག་བཅོམ་བྱེད་ཀྱིན་ཕྱིན་པའི་སྟག་ཁྲ་སྐྱིན་པོ་ཟེར་བ་དེ་དུས་ཡིན། ད་ཁོ་མར་ལོག་འགྲོ་དུས་ད་ཁམས་ནས་བཅོམ་ཞིང་འཕྲོག་ཞིང་ཡོང་གི་ཡོད་རེད་བ། བྱས་ཙང་སྟག་ཁྲ་སྐྱིན་ཟེར་ཡ་དེ་ད་དེ་དུས་རེད་ཟེར་ནས་ད་ཁོང་གིས་ཞེ་དྲག་གསལ་པོ་གསུངས་ཡོད་རེད། དེ་སྐབས་བེ་རི་ཡང་དགྲ་རྐང་ཧྲག་པས་འཇོམས་མ་ཐུབ་པར། ཕྱོགས་དུས་པོ་ཨ་ས་ལང་དམག་དཔོན་དུ་ཡོད་པ་དཔོན་བློན་ནང་བཞིན་གྱི་གསོལ་རས་བྱས། ཁོང་གི་ཚིག་རིས་ལ་བལྟས་ཡ་ཡིན་ན། ཨ་ས་ལང་ཁོ་རང་ཚོ་དམག་དཔུང་ནང་འཛིང་འགོ་དགོས་ཡ་དེ། བེ་རི་དང་འཛིང་། བེ་རི་དགྲ་རྐང་ཧྲག་ངན་པ་ཡོད་པ་ཡིན་ཙང་བེ་རི་གཏོར་མ་ཐུབ་པ་བྱས་ཨ་ནི་ཁོ་རང་ཚོ་ཕམ་ཡོང་དུས། གཅིག་གིས་གཅིག་ལ་ངན་ཁག་དཀྲི་རེས་བྱས་ནས་ཁོ་རང་ཚོ་ནང་མ་འཆམ་ནས་བསད་རེས་བྱས་པ་རེད་ཟེར་ནས་དེ་ལབ་གི་འདུག་བ། དེ་ལབ་སྟངས་ཡིན་པ་ཅིག་རེད། རྒྱ་ལྔ་པ་ཡིན་ན་ཨ་ས་ལང་གིས་བེ་རི་ བཅོམ་ནས་ནི་བལ་རི་ལས་འཕྲོག་བཞག་པའི་རྒྱུ་ནོར་དེ་ཚོ་ལ་མགོ་འཁོར་ནས་ཁོ་དགའ་ཐག་ཆོད་ནས་ད་ཐུགས་སྤྲོ་འདྲ་བཏང་དགོས་གྱུར་པ་དེ་འདྲའི་ཅིག་སྐབས་སུ་ཨ་ནི་པ་བ་གི་མི་ནི་ཡར་བཏང་ཡོང་མཁན་མི་དེ་གིས་དུག་བླུགས་ནས་བསད་བཞག་པའི་བཟོ་འདྲ་ཅིག་གསུངས་ཡོད་རེད། ཡིན་ན་ཡང་བལ་རི་དང་པོ་ཏོག་ཙམ་ཕམ་ཡོད་རེད་དེ། བལ་རི་བཅོམ་ཟེར་ནས་བལ་རི་རྦད་དེ་བཅོམ་ཐུབ་ཡོད་མ་རེད། དེ་ནས་ཨ་ས་ལ་མེད་པ་ཆགས་ནས་བལ་རི་ཡར་བསྐྱར་ལངས་བརྒྱབ་ནས་ད་མདོ་ཁམས་སྒང་དྲུག་ལ་བལ་རི་གི་ཞེ་པོ་སྡུག་པོ་བཏང་ས་དེ་ད་དེ་རྗེས་ལ་རེད་བ། ཨ་ས་ལ་པ་བའི་བཀའ་ལྟར་བསད་ཡོད་ནའང་འདྲ། བལ་རི་ལ་མ་ཤེས་ནས་ཁོ་རང་ཚོ་ནང་འཁྲུག་བརྒྱབ་ནས་བསད་རེས་དགོས་ཡོད་ནའང་འདྲ། ག་རེ་ཡིན་ན་མིན་ན་ཁོ་གྲོངས་ཡག་གི་དུས་ཚོད་དེ་སྤྱི་ལོ་1637་ལོའི་བོད་ཟླ་དང་པོ་ནང་ལོགས་འཁེལ་འདུག་ཁོ་རང་བོད་གྲོངས་པ་དང་པ་བ་མཚོ་སྔོན་ནས་ཨ་ནི་གྲོངས་པ་ཟེར་དགོས་གི་ད་ག་འདི་གུ་ཤྲི་གིས་བསད་པ་རེད་བ། དེ་གཉིས་འདི་དུས་མཉམ་རེད་ཟེར། ཉི་མ་གཅིག་ད་འཁེལ་ཡོད་མེད་གང་ཤེས་དེ་ཟླ་བ་གཅིག་གི་ནང་ལོགས་ལ་རེད་ཟེར་ནས་དེ་རྒྱ་སྔ་བ་གིས་ཡང་ནས་བསྐྱར་དུ་གསལ་པོ་གསུངས་ཡོད་རེད། ཡང་ནས་བསྐྱར་དུ་ཟེར་ན་མི་འདུག་རྒྱ་སྔ་བ་གིས་ད་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་དེ་གཅིག་མཚུངས་ཀྱི་འདོན་གི་འདུག་བ། དེ་ལྟར་གུ་ཤྲི་གིས་གོ་སྐབས་དེ་འདྲས་ཀྱི་ཟིན་ཡོད་པ་དེ་བསམ་བློ་བཏང་ཆོག་ཡ་ཅིག་རེད། མ་འདི་ཁ་གྱེས་བསྡད་པའི་སྐབས་སུ་འོ་ནི་མ་ཨ་མ་ལས་སྐྱབས་ཡོང་བའི་ཅིག་ཡོད་རེད་བ། སྤྱིར་བཏང་གི་ཕྱོགས་དེ་ལ་དམག་ཁྲི་གསུམ་ཡོད་རེད། བཞི་གི་ནང་ལོགས་ནས་གཅིག་མེད་པ་ཡིན་ན་ད་དུང་གསུམ་ཡོད་རེད། གུ་ཤྲི་ལ་དམག་ཁྲི་གཅིག་མ་གཏོགས་མེད་པ་ཡིན་ན་ཡང་ད་གང་ལྟར་གུ་ཤྲི་མཁས་པའི་གི་ལོ་རྒྱུས་དེ་བོད་ཀྱི་ལོ་རྒྱུས་དེ་ཕྱིན་ཆད་བྲིས་དགོས་པ་ཚང་མ་ནང་ལ་གཅིག་མཐུན་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ཆག་སྒོ་ཡོང་བའི་སྐབས་སུ་ཏོག་ཙམ་ཚང་མ་ལྟོས་བཅས་ཏེ་ཡོང་ངེས་ཅིག་ཡོད་རེད་བ། པ་བའི་བཀའ་བཏང་ནས་བསད་གི་ཡོད་ན་འདྲ། ག་རེ་བྱས་ན་སྤུ་གུ་བསད་པ་དང་དམག་ཁྲི་གཅིག་བར་ཁམས་ཀྱི་ཕྱོགས་ལ་རྩ་འཐོར་སོང་བ་དང་། ཨ་ནི་པ་བ་ཁོ་རང་དང་ཁོ་རང་གི་དམག་མི་ཁྲི་གསུམ་ནས་མཚོ་སྔོན་ལ་གུ་ཤྲི་གིས་རྩ་མེད་སོང་བ་གཉིས་དེ་ཨ་ནི་དུས་ཚོད་གཅིག་ལྡོག་ཙམ་བྱས་ནས་ད་ཕྱོགས་དེ་ཟེར་ཡ་དེ་ལྡོག་ཙམ་རྩ་མེད་ཕྱིན་འདུག་བ། ད་ཕྱོགས་དེ་རྩ་མེད་ཕྱིན་ཟེར་ཡ་མ་ད་ཕྱོགས་དེ་བོད་པ་ནི་སོག་སྟག་སྒྲ་གཅན་གྱི་སྲིད་དབང་དང་སྟོབས་ཤུགས་འདྲ་བོ་དེ་ལྡོག་ཙམ་རྩ་མེད་ཕྱིན་པ་རེད། དེ་ནས་ཏོག་ཙམ་ཅིག་ཕྱི་སྣུར་བརྒྱབ་ནས་ཞུ་བ་ཡིན་ན། ཨ་ས་ལང་གི་དམག་ཚོ་གསུམ་ལ་བགོས་ནས་ད་ཡར་འབྲོག་ནས་དམག་ཚུར་འཐེན། ད་ཡར་འབྲོག་ཡིན་ན་མིན་ན་དམག་ཡང་བསྐྱར་ཚུར་རོགས་ནས་འདམ་གཞུང་ལ་གཙོ་བོ་དེ་བསྡད་ཡོད་ས་རེད། ད་ཁོ་དམག་མང་པོ་རྟ་དེ་ནས་མང་པོ་ཡོད་རེད་བ། དེ་འདྲའི་གི་ཆ་ནས་ཨ་ནི་གཟབ་ཆ་ཡང་ཤ་དང་མང་དེ་དེ་འདྲའི་ཟ་དགོས་ཡོད་ཡིན་ཙང་དེ་བ་ཕྱོགས་ལ་འབྲོག་པ་མང་པོ་ཡོད་རེད་བ། འབྲོག་པ་མང་པོ་ཡོད་པའི་ནང་ལོགས་ནས་ཡོང་ཤི་བུ་དཔོན་ཁག་བཞི་དེ་བཅོམ་ནས་ད་ཁོ་གཙོ་བོ་ཟ་ཡ་འདྲ་དེ་བྱས་ཤག་འདམ་གཞུང་ལ་སླེབས་ནས་ཡོང་ཤི་བུ་དཔོན་ཁག་བཞི་དུས་གཅིག་ལ་བཅོམ་ནས་ཡིན་ཟེར་ཡོད་རེད། ད་དེ་ཁོ་གཟབ་ཆ་བྱེད་ཡ་སྐད་ཆ་རེད། ཡོང་ཤི་བུ་ཟེར་ཡ་དེ་ཡང་1628་ཀྱི་ལོ་ལ་ལྕགས་རི་ནང་འཁྲུག་གི་སྐབས་སུ་ཚོ་གཅིག་ཁ་ཁ་ལ་བྲོས་རེད་ཟེར་ལབ་ཡིན་པ། འོ་དེ་དང་དུས་མཉམ་དུ་ཡང་ཚོ་གཅིག་བོད་ལ་བྲོས་ཡོང་འདུག་བ། བོད་ལ་བྲོས་ཡོང་མཁན་དེ་ཡོང་ཤི་ཡེ་བོད་ཟེར་ཅིག་གི་དཔོན་ཁག་བཞི། ཡང་དེ་སོག་པོ་ཆ་ཧར་གྱི་ཕ་རྗེ། ཆ་ཧར་ལ་ཚོ་མང་པོ་ཡོད་རེད་བ། དེ་འདྲ་གི་ཆེ་བ་ཅིག་ཡིན་ས་རེད་བསམ་འདུག་དེ་ཚོ་དེ་བོད་ལ་ཡོང་ནས་འདམ་གཞུང་ལ་གཞིས་ཆགས་ནས་བོད་གཞུང་ལ་མགོ་བཏགས་ནས། བོད་གཞུང་ཟེར་ན་མི་འདུག་སྐབས་དེ་དུས་ད་གཙང་པ་རྒྱལ་པོ་ཁ་ཐོར་རེད་བ། འོ་དོ་ཟེར་བྱས་ནས་བསྡད་ནས། ཁོ་གི་སྦྱིན་བདག་ལྟེ་བ་དེ་སྟག་ལུང་བཀའ་བརྒྱུད་ལ་བྱེད་ཀྱི་ཡོད་རེད། ད་སྟག་ལུང་དགོན་པ་དེ་དེ་འཁྲིས་ལ་ཡོད་རེད་བ། བྱས་ཙང་འདམ་གཞུང་ལ་བསྡད། ཨ་ནི་ཁོའི་སྦྱིན་བདག་ལྟེ་བ་འདྲ་བོ་དེ་སྟག་ལུང་པ་ལ་བྱས་ནས། ཁོ་རང་གི་ཁྲིད་ཡོང་བ་དང་དེད་ཡོང་བའི་སེམས་ཅན་ཡོད་རྒྱུ་རེད་ལ། ཁོ་དཔེ་རྒྱུ་སྟོབས་ཆེན་པོ་དེ་འདྲ་ཡིན་ས་རེད་བ། འོ་ཨ་ས་ལང་གིས་དེ་བཅོམ་ནས། འོ་དེ་གི་ད་ཁོ་རྒྱ་ནག་བྱས་ནས་འདམ་གཞུང་ལ་བསྡད་ཀྱི་འདུག་བ། བྱས་ཙང་ད་ཨ་ས་ལང་གི་ཐོག་མའི་འཆར་གཞི་དང་གཙང་པ་དང་ཁོ་ཚོ་གི་འཆར་གཞི་དེ་མ་འགྲིག་འཁྲུག་ལོག་རེད་བ། དེ་ནས་གཙང་པ་གི་དམག་རོགས་ནས་དམག་དུད་ཆེན་པོ་ཟེར་དུས་ཞེ་དྲག་མང་པོ་ཡིན་པའི་སྐད་ཆ་རེད། དེ་ནས་ཤངས་གནམ་ལ་ནས་མར་དེ་ད་འདམ་གཞུང་དང་ཐག་མི་རིང་བའི་གི་ས་ལ་ནི་སྒར་བརྒྱབ། གཙང་པ་གི་ཕྱོགས་གཅིག་ནས་དམག་གི་གྲ་སྒྲིག་སྒར་བརྒྱབ། ཕྱོགས་གཅིག་ནས་བོད་ཀྱི་བླ་ཆེན་སྟག་ལུང་པ་དང་ས་སྐྱ་པ་དང་དགའ་ལྡན་ཕོ་བྲང་། སྐབས་དེ་དུས་གཞུང་དགའ་ལྡན་ཕོ་བྲང་མ་རེད། ད་བླ་བྲང་དགའ་ལྡན་ཕོ་བྲང་རེད་བ། ལ་སོགས་པའི་ད་བླ་ཆེན་དེ་ཚོ་ལ་ནི་གྲོས་འགྲིག་གི་སོང་ཟེར། ཆིངས་བཏང་ཤོག་ཟེར་ནས་ཡང་གཙང་པ་གི་ཕྱོགས་གཅིག་ནས་འདུག་ཟེར་གནོན་ཤུགས་སྤྲད་འདུག་བ། ཚང་མ་འགྲོ་ཤག་དགའ་ལྡན་ཕོ་བྲང་ཡིན་ན་ཕྱག་མཛོད་བསོད་ནམས་རབ་བརྟན། རྒྱ་སྔ་བའི་ཕྱག་མཛོད་བསོད་ནམས་རབ་བརྟན་ཕྱིན་པ་རེད་ཟེར། ཕྱིན་ནས་ཨ་ནི་ཆིངས་མཐུན་པའི་སྐོར་དེ་ཚོ་ གཞན་དག་དེ་ཚོ་ཞེ་དྲག་མ་བརྗེད་ས་འདྲ་བ་དེ་འདྲ་ཟུར་ཟ་འདྲ་བ་དེ་འདྲ་མང་པོ་ཡོད་རེད།